This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུ་ཡི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁལ་མིག་ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོ་ཌི་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེས་ཕྱི་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་འཆར་འགོད་གསར་པ་ཞིག་གི་འོག་འགྲོ་བ་མིའི་ཐོབ་ཐང་སོགས་ཚན་པ་མང་དག་ཅིག་གི་ལས་དོན་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་གནང་འདུག་པ་དང་། བོད་ཡུན་རིང་བརྟན་ལྷིང་ཡོང་དགོས་སྐོར་བཤད་བཞིན་པ་ནི་བོད་མི་ཚོར་མུ་མཐུད་དྲག་གནོན་དམ་དྲག་དགོས་སྐོར་བཤད་བཞིན་པ་ཡིན་སྐོར་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག་པ་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་ཡི་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེས་ཕྱི་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་འཆར་འགོད་གསར་པ་ཞིག་གི་འོག་འགྲོ་བ་མིའི་ཐོབ་ཐང་སོགས་ཚན་པ་མང་དག་ཅིག་གི་ལས་དོན་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་གནང་འདུག་པའི་སྐོར་གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་པི་ཡོ་ལགས་ཀྱིས། ཟླ་4 པའི་གི་ཚེས་པ་22ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཆར་འགོད་གསར་པ་ཞིག་གི་འོག་དམངས་སྤྱོད་ཉེན་སྲུང་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་སྟེ། རྒྱུན་དུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་མཛད་མཁན་ཚན་པ་དེ་བཞིན་མེད་པར་བཟོ་རྒྱུའམ་ལས་དོན་མཚམས་འཇོག་གི་གསལ་བསྒྲགས་གནང་འདུག་ཕྱི་སྲིད་དྲུང་ཆེ་མཆོག་གིས་ཐེངས་འདིའི་འཆར་འགོད་གསར་པ་དེས་ཨ་རིའི་ཕྱི་སྲིད་ལས་ཁུངས་དེ་བཞིན་དུས་རབས་21པའི་ཁ་ཕྱོགས་གསར་པ་བསྒྱུར་ཆེད་ཡིན་པ་གསུངས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་ད་ལྟའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གནས་སྟངས་ནི། ལས་ཟད་ཀྱིས་ཁེངས་ཤིང་དཔོན་དབང་སྲིད་གཞུང་གི་རིང་ལུགས་སོགས་ཡིན་པ་དེས་འགྲན་རྩོད་ཆེ་བའི་དུས་རབས་གསར་པ་འདིར་ལས་དོན་གལ་ཆེན་རིགས་གཉེར་མི་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་སྐོར་གསུངས་འདུག་ལ། འདས་པའི་ལོ་ངོ་15རིང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྗེས་ཤུལ་ལ་སྔར་བྱུང་མྱོང་མེད་པའི་འཕེལ་རྒྱས་བྱུང་བ་དང་། འགྲོ་གྲོན་རྣམས་ནམ་མཁའ་འཕྱུར་བ་ལྟ་བུ་ཕོན་ཆེ་ཆགས་ཡོད་ཀྱང་། ཁྲལ་འཇལ་མཁན་ཚོའི་ཕན་ནུས་དང་། ཁེ་ཕན་ཆུང་བའི་གནས་སྟངས་མྱོང་བཞིན་ཡོད་ཅེས་གསུངས་འདུག་ལ། ཐེངས་འདིའི་འཆར་འགོད་གསར་པ་དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་དུས་རབས་21པའི་ནང་ཁྲིད་ཐུབ་པ་བྱ་རྒྱུ་དང་། དེ་ནི་གཙོ་བོ་ཨ་རིའི་སྲིད་འཛིན་ཁྲོམ་ཡིས་ཨ་རི་དང་པོའི་གི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་པ་གསུངས་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྒྲིག་འཛུགས་རྒྱ་ཁྱབ་ཅིག་བསྐྱར་སྒྲིག་དང་འཆར་འགོད་གསར་པ་དེའི་འོག་གི་དམངས་སྲུང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་ལས་ཁུངས་ནས་དེ་སྔ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡང་བསྐོ་གཞག་གནང་མཁན་དེ་ཡིན་ཞིང་། ད་ལྟ་སྐྱབས་བཅོལ་གྱི་ཕྱི་རྒྱལ་རོགས་སྐྱོར་དང་འགྲོ་བ་མིའི་ཐོབ་ཐང་ལས་དོན་འབྲེལ་མཐུད་པའི་ལས་ཁུངས་ཞེས་མིང་བསྒྱུར་གནང་ཡོད་པ་རེད་འདུག་གནད་དོན་དེ་དང་འབྲེལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡིག་ཐོག་བརྒྱུད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་གནས་སྟངས་ལ་འགྱུར་བ་ཇི་ཐེབས་སྐོར་བཀའ་འདྲི་ཞུས་པར་ད་ལྟའི་ཆར་ལན་འདེབས་གང་ཡང་བྱུང་མ་སོང་། ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་པི་ཡོ་ལགས་ཀྱིས་དེ་ལྟ་བུའི་འཆར་འགོད་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞི་རྟེན་ལ་སྟོབས་ཤུགས་བསྐྲུན་ཞིང་། ལས་ཁུངས་ནས་དོན་གཅོད་ཁང་ས་ཁོངས་དུ་འབྲེལ་བའི་གི་བྱེད་ལས་རྣམས་ཀྱི་ནུས་པ་ཇེ་མཐོར་གཏོང་ཆེད་ཡིན་ཞེས་དང་། གཞན་ལྷག་ལུས་ཀྱི་ལས་ཁུངས་རྣམས་མེད་པ་བཟོས་ཏེ་ཨ་རིའི་རྒྱལ་ཁབ་ཀྱི་ཁེ་ཕན་གཙིགས་ཆེན་ངོས་འཛིན་བྱ་རྒྱུ་ཡིན་པ་གསུངས་འདུག་ལ། འཆར་འགོད་གསར་པ་དེ་བཞིན་ཟླ་ཤས་ཀྱི་དངོས་སུ་ལག་བསྟར་གནང་རྒྱུ་ཡིན་པ་བསྒྲགས་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚན་པ་ཁག་ཅིག་ཟླ་སྒྲིལ་འཁོར་དུ་གནང་རྒྱུ་གི་འཆར་གཞི་སྒྲིག་བཞིན་པའི་གི་ཁྲོད། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བོད་དོན་ལ་དགོས་མཁོ་ཆེ་བའི་ཨ་རི་གཞུང་གིས་མུ་མཐུད་འཇོག་གནང་ཡོང་བའི་གི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་གསུངས་དོན་ལ། ད་དམིགས་བསལ་གྱི་ད་ལྟ་ཨ་རི་གི་གཞུང་འཛིན་གྱི་ནང་ལོགས་ལ་ཁོ་རང་ཚོ་གི་ཅིག་ལས་གནས་དང་དེ་འདྲའི་ཐོག་ནས་བགོ་བཤའ་བརྒྱབ་བསྡད་ཡ་གི་དེ་འདྲའི་དུས་ཚོད་ཅིག་ལ་ཨ་ནི་ང་རང་ཚོ་བོད་དོན་དང་འབྲེལ་བའི་གི་བོད་དོན་འབྲེལ་མཐུད་པ་ཅིག་བསྐོ་བཞག་བྱེད་ཡ་ཡོད་རེད། བོད་དོན་འབྲེལ་མཐུད་ཀྱི་ལས་ཁུངས་ཡོད་རེད། དེ་འདྲའི་མུ་མཐུད་ནས་གནས་ཐུབ་ཡ་དེ་འདྲའི་ཐོག་ནས་བོད་དང་འབྲེལ་བའི་གནད་དོན་ཨ་ནི་ཅིག་ཡ་ཨ་རིའི་གཞུང་ལ་འབྲེལ་བ་གི་ཐོག་ནས་ཡར་སྙན་སེང་ཞུ་ཡ་རེད། བོད་དོན་སྐོར་ལ་གླེང་སློང་བྱེད་དགོས་དགོས་ན་རེད། དེ་འདྲའི་གི་ཅིག་དགོས་ཡ་དཔེ་གལ་ཆེན་པོ། ད་ལྟ་བར་དུ་ང་ཚོ་སྐུ་ཚབ་དེ་འདྲའི་བྱུང་བ་རིམ་པ་གི་ནང་ལོགས་ལ་ཁེ་ཕན་བྱུང་བསྡད་པ་མང་པོ་ཅིག་ཡོད་ར་ལ། དེ་འདྲའི་གི་ཐོག་ནས་མུ་མཐུད་གནས་ཡ་ལ་ང་ཚོའི་ངོས་ནས་ཡང་ཅིག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་འབྲེལ་བ་བྱེད་དགོས་ས་ལ་བྱེད་ཅིག་གང་ལྟར་དེ་མུ་མཐུད་ནས་གནས་ཡ་ལ་ཤུགས་རྒྱག་ཐུབ་ཡ། ཨ་ནི་ཨ་རིའི་གཞུང་ལ་ཡིན་པ་ཡིན་ན་དེ་མུ་མཐུད་ནས་བཞག་ཡ། ཨ་ནི་སྐུ་ཚབ་བོད་དོན་འབྲེལ་མཐུད་པ་གི་སྐུ་ཚབ་ཅིག་ཡིན་ན་བསྐོ་ཡ། དེ་འདྲའི་ལ་ང་ཚོའི་ངོས་ནས་རེ་བ་རྒྱབ་ཆོག་གི་རེད་བསམ་གི་འདུག་རྒྱབ་དགོས་ཀྱི་རེད་བསམ་གི་འདུག་ལ། དེ་འབྲེལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཨ་རིའི་སྲིད་གཞུང་གསར་པའི་གི་ངོས་ནས་སྲིད་ཇུས་དང་ལས་ཁུངས་ཁག་ལ་གི་འགྱུར་བ་ཆེན་པོ་གཏོང་གི་ཡོད་ནའང་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་དེ་ཉིད་མུ་མཐུད་འཇོག་གནང་ཡོད་པའི་རེ་བ་ཞུ་བཞིན་འདུག། ཨ་རིའི་སྲིད་གཞུང་གསར་བ་གིས་ད་མང་པོ་ཅིག་བསྒྱུར་བཅོས་བཏང་བྱས་ནས་ལས་བྱེད་རེད། ལས་ཁུངས་ཁག་རེད། ཨ་ནི་ད་སྲིད་ཇུས་མང་པོ་ཅིག་འགྱུར་བ་བཏང་བྱས་ནས་མང་ཚོགས་མང་པོ་ཅིག་ལ་ད་བརྡབ་གསིག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་ལ་གལ་ཆེ་ཤོས་དེ་ག་རེ་རེད་འདུག་ཞུས་པ་ཡིན་ན། གཞུང་འདི་སྔོན་མ་ནང་བཞིན་གྱི་མུ་མཐུད་ནས་གནས་དགོས་ཡས་ཅིག་བྱས། འདི་ནང་བཞིན་གྱི་དམིགས་བསལ་གྱི་ང་རང་ཚོ་བོད་པའི་ཆེད་དུ་བོད་དོན་འབྲེལ་མཐུད་ལས་ཁང་ཅིག་འདུག་བྱས་ནས་བཙུགས་བཞག་ཡོད་རེད། འདི་ལ་འཐུས་མི་ཨུ་ཛ་ཛི་ཡ་ལབ་ནས་ཅིག་བསྐོ་བཞག་གནང་བཞག་ཡོད་རེད། འདི་གི་ལས་ཁུངས་འདི་ཕྱི་སྲིད་ལས་ཁུངས་འདི་མུ་མཐུད་ནས་གནས་དགོས་ཡས་ཅིག་བོད་པ་ལ་འདུག་སེ་རེད་ཤག། གཞན་ཡང་ཐེངས་འདིའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཆར་འགོད་གསར་པ་དེས་ཨ་རིའི་གཞུང་གིས་བསྐོ་གཞག་བྱས་པའི་དམངས་ཤོག་བདེ་འཇགས་དང་། མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་གཞོན་པའམ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་གི་ཁྱབ་ཁོངས་སུ་ལས་ཁུངས་ཁག་བདུན་ཡོད་པ་དེའི་ནང་དྲུང་ཆེ་བཞི་དང་གཞུང་ཚབ་ཆེན་མོ་གསུམ་བཅས་ཡོད་པ་རེད་འདུག་ལ། ཐེངས་འདིར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་མི་འབོར་དང་སྐྱབས་བཅོལ་གནས་སྤོ་བཅས་ཀྱི་དྲུང་ཆེའི་གནས་རིམ་མ་གཏོགས། རྒྱལ་སྤྱིའི་ཆོས་ལུགས་རང་དབང་ལས་དོན་ཁང་གི་གཞུང་ཚབ་ཆེན་མོའི་གི་གནས་རིམ་ཚུད་མེད་པའི་གོ་གནས་གཞན་རྣམས་མེད་པ་བཟོས་ཡོད་འདུག། འོན་ཀྱང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་རིའི་གི་མི་འབོར་དང་སྐྱབས་བཅོལ་གནས་སྤོ་བཅས་ཀྱི་དྲུང་ཆེའི་གནས་རིམ་གཅིག་པུ་རང་སོར་འཇོག་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་ཡུན་རིང་བརྟན་ལྷིང་ཡོང་དགོས་སྐོར་བཤད་བཞིན་པ་ནི་བོད་མི་ཚོར་མུ་མཐུད་དྲག་གནོན་དམ་དྲག་དགོས་སྐོར་བཤད་བཞིན་པ་ཡིན་སྐོར་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཕྱི་ཟླ་4པའི་ཚེས་22ཉིན་རྒྱ་ནག་གཞུང་འབྲེལ་བོད་རང་སྐྱོང་ལྗོངས་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ཟེར་བས་བོད་རང་སྐྱོང་ལྗོངས་བརྟན་ལྷིང་སྣེ་ཁྲིད་ཚོགས་པ་ཞེས་པ་དང་མཉམ་དུ་ཚོགས་འདུ་འཚོགས་ཏེ། བོད་ནང་བརྟན་ལྷིང་གི་ལས་དོན་ནི་མུ་མཐུད་རྙོག་འཛིང་ཅན་ཞིག་ཡིན་པས། བོད་ཀྱི་ལས་དོན་ཀུན་གྱི་རྩ་བ་བརྟན་ལྷིང་ཆེད་འབད་བརྩོན་དགོས་སྐོར་བཤད་ཡོད་པ་དང་། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། རྒྱ་ནག་གཞུང་གིས་དུས་ངེས་མེད་དུ་བོད་ནང་བརྟན་ལྷིང་བཤད་བཞིན་པ་ནི། བོད་མི་ཚོས་རྒྱ་ནག་གཞུང་གི་ལས་དོན་བྱེད་ཕྱོགས་ལ་རྩ་ནས་འདོད་མོས་མེད་པའི་རྣམ་པ་ཞིག་དང་། བོད་ནང་ཡུན་རིང་བརྟན་ལྷིང་བཤད་བཞིན་པ་ནི་མུ་མཐུད་དྲག་གནོན་བྱེད་དགོས་པའི་དོན་ཡིན་པ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་དེ་འབྲེལ་གནས་ཚུལ་སྤེལ་བའི་ནང་། ཞི་ཅིན་ཕིང་གི་དགོངས་དོན་ལ་ལག་ལེན་མཐར་ཕྱིན་པ་བྱས་ཏེ། བོད་རང་སྐྱོང་ལྗོངས་ཀྱི་ལས་རིགས་ཁག་གི་ལས་བྱེད་མི་སྣ་ཡོངས་ནས་བོད་ནང་ཡུན་རིང་བརྟན་ལྷིང་གི་གཞི་རྩ་བརྟན་པོ་ཚུགས་ཐུབ་པ་བྱས་ཏེ། རྙོག་འཛིང་དང་ཁྲིམས་འགལ་གྱི་ལས་རིགས་ཡོད་ཚད་ལ་རྡུང་རྡེག་ཚ་ནན་བཏང་བ་དང་འབྲེལ། བོད་བརྒྱུད་ནང་བསྟན་རྒྱ་སྒྱུར་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ཁར་མགྱོགས་མྱུར་དེད་པ་དང་། བོད་ནང་རྒྱ་ཧན་མི་རིགས་ཀྱི་གཅིག་གྱུར་དེ་བཞིན་ལས་དོན་དང་ལག་ལེན། བསམ་བློ་ཚང་མའི་ཐད་ནས་མངོན་འགྱུར་དགོས་སྐོར་བཤད་འདུག་ལ། ཡང་པད་མ་རྒྱལ་ལགས་ནས་རྒྱ་ནག་གཞུང་གིས་བོད་ནང་བརྟན་ལྷིང་ཟེར་བའི་ཆབ་སྲིད་ཀྱི་དྲིལ་བསྒྲགས་སྤེལ་ཤུགས་དེ་འདས་པའི་ལོ་ཤས་ནས་ཆེ་རུ་གཏོང་གི་ཡོད་པར་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་མི་ཚོར་དྲག་གནོན་དང་དམ་དྲག་སྟངས་འཛིན་བྱས་ཏེ། བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་དང་དུ་ལེན་ཐབས་ཀྱི་ལས་འགུལ་སྣ་ཚོགས་སྤེལ་བཞིན་ཡོད་ཀྱང་། རྒྱ་ནག་གཞུང་གི་ལས་འགུལ་དེའི་རིགས་ལ་གྲུབ་འབྲས་དམིགས་བསལ་བ་ཐོན་གྱི་མེད་པས། རྒྱ་ནག་གཞུང་གིས་ལོ་ལྟར་བོད་ནང་ལས་དོན་བྱེད་བཞིན་རྩ་དོན་དང་པོ་བརྟན་ལྷིང་ཆེད་ཡིན་པ་བསྒྲགས་བཞིན་ཡོད་པ་མ་ཟད། ལོ་ལྟར་ཕྱི་ཟླ་3པའི་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོའི་དུས་ཚོད་དང་བསྟུན། བརྟན་ལྷིང་ཆེད་བོད་མི་ཚོར་དམིགས་བསལ་གྱི་དྲག་གནོན་གྱི་ལས་དོན་འདྲ་མིན་སྤེལ་བཞིན་པ་མ་ཟད། སྔ་ལོ་བོད་རང་སྐྱོང་ལྗོངས་ནང་ཞི་འཇགས་དང་བརྟན་ལྷིང་བསྐྲུན་ཐབས་ཀྱི་ལས་དོན་བཀོད་སྒྲིག་ཟེར་བའི་ཚོགས་འདུ་དང་བསྟུན། བོད་ནང་བརྟན་ལྷིང་ཡོང་བར་ལས་འགན་ཨང་དང་པོ་ཁ་བྲལ་བར་ངོ་རྒོལ་དགོས་སྐོར་སོགས་དམར་ཤོག་དྲུང་ཆེས་བརྗོད་ཡོད་པ་རེད་ལ། ཕྱི་ལོ་2024ལོའི་ཕྱི་ཟླ་7པའི་ཚེས་25ནས་27ཉིན། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཡོངས་ཆབ་སྲིད་སྲིད་གྲོས་ཀྱི་ཚོགས་གཙོ་ཝང་ཧུའེ་ནིན་ཟེར་བས་གློ་བུར་གསང་སྟབས་ངང་བོད་ཀྱི་རྒྱལ་ས་ལྷ་སར་ཁུལ་དུ་ལྟ་སྐོར་དང་འབྲེལ། བོད་ནང་བརྟན་ལྷིང་ཆེད་འབད་བརྩོན་དགོས་པ་ནན་བརྗོད་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ཁྲིམས་ཁང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་མཁོ་སྤྲོད་དགོས་པའི་ཁྲིམས་ཐག་གཅོད་པར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དགའ་བསུ་ཞུས་པའི་སྐོར་གསར་འགོད་པ་བསྟན་འཛིན་བསྟན་སྐྱོང་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་བེ་ཧྥང་གིས་ཨ་རིའི་ཀོ་ལོམ་བི་ཡ་རྫོང་གི་ཁྲིམས་ཁང་གིས་སྔོན་འགྲོའི་བཀའ་ཁྱབ་ཅིག་བཏང་སྟེ། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ནས་ཨ་རིའི་གྲོས་ཚོགས་ཀྱིས་མཁོ་སྤྲོད་གནང་བའི་མ་དངུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བགོ་འགྲེམས་དགོས་སྐོར་གསུངས་པར་དགའ་བསུ་ཞུས་ཡོད་པ་རེད། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ཀྱིས་མ་དངུལ་མཁོ་སྤྲོད་མཚམས་འཇོག་བྱས་རྐྱེན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིར་རྟེན་གཞི་བྱས་པའི་ལས་བྱེད་3%ལྷག་གནས་སྐབས་རིང་ལས་མཚམས་བཞག་པ་དང་། ཕྱི་རྒྱལ་གྱི་རང་དབང་གསར་འགོད་པ་རྣམས་ཀྱི་གན་རྒྱ་ཡང་མཚམས་འཇོག་བྱས་ཡོད། དེ་འབྲེལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་བེ་ཧྥང་གིས་གྲོས་ཚོགས་ཀྱི་དམིགས་ཡུལ་ལྟར་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་མ་དངུལ་མཁོ་སྤྲོད་བྱེད་དགོས་པའི་ཁྲིམས་ཐག་གཅོད་པར་ང་ཚོས་དགའ་བསུ་ཞུ་བཞིན་ཡོད། ད་ཆ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གྲོས་ཚོགས་ཀྱི་མ་དངུལ་གློད་གྲོལ་གནང་རྒྱུ་དེ་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ཀྱི་ལག་ཏུ་ཡོད། ང་ཚོས་སྔར་བཞིན་ལས་དོན་བསྐྱར་གསོ་བྱེད་འདོད་ཡོད་ནའང་། དེ་ལྟར་བྱེད་པར་ང་ཚོར་དུས་ཐོག་མ་དངུལ་རྒྱུན་ལྡན་ལྟར་འབྱོར་དགོས། དེའི་བར་དུ་ཟླ་སྔོན་མ་ལྟར་ང་ཚོའི་གསར་འགོད་པ་དང་ལས་བྱེད་རྣམས་གནས་སྐབས་རིང་ལས་མཚམས་བཞག་པའི་གནས་སྟངས་དེ་རང་མུ་མཐུད་གནས་དགོས་བྱུང་ཡོད་པ་རེད། ཅེས་གསུངས་ཡོད་པ་རེད། དེའི་བར་དུ་ཟླ་སྔོན་མར་ང་ཚོའི་གསར་འགོད་པ་དང་ལས་བྱེད་རྣམས་གནས་སྐབས་རིང་ལས་མཚམས་བཞག་པའི་གནས་སྟངས་དེ་རང་མུ་མཐུད་གནས་དགོས་བྱུང་ཡོད། ཅེས་གསུངས་ཡོད་པ་རེད། བོད་ནང་གི་རྫ་སྟོད་རྫོང་གི་ས་འགུལ་ཁྲོད་མི་རྒྱུ་གཉིས་ལ་གནོད་སྐྱོན་བྱུང་མེད་པ་བོད་ནང་གི་བོད་མི་ཚོས་འགྲེལ་བརྗོད་གནང་གི་ཡོད་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཕྱི་ཟླ་4པའི་ཚེས་21ཉིན་བོད་ནང་གི་སྔ་དྲོ་ཆུ་ཚོད་9དང་སྐར་མ་7ཐོག་རྒྱ་ནག་གཞུང་གིས་བཅད་བགོས་བྱས་པ། བོད་ནང་གི་ཡུལ་ཤུལ་སྐྱེ་རྒུ་མདོ་ཁུལ་རྫ་སྟོད་རྫོང་ཁྲ་འདམ་ཡུལ་ཚོའི་ནང་ས་འགུལ་ཚད་རིམ་4.6ཅན་ཞིག་བརྒྱབ་ཡོད་པ་དང་། ས་ཡོམ་གྱི་འགུལ་ཤུགས་ཆེན་པོ་དེ་ཙམ་བྱུང་མ་སོང་ལ། ལྟེ་གནས་གཙོ་བོ་གྲོ་ས་ཁག་ཏུ་བྱུང་བས་མི་རྒྱུ་གཉིས་ལ་གནོད་སྐྱོན་བྱུང་མེད་པ་དང་། རྒྱ་ནག་གཞུང་འབྲེལ་མི་སྣས་ས་གནས་ཁག་ཏུ་ཞིབ་བཤེར་བྱེད་འཆར་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཅིག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་ས་ཡོམ་འགུལ་ཚད་གཏོང་རིམ་སྤྱི་ལེ་10ཡིན་པ་དང་། ས་འགུལ་བྱུང་སའི་ལྟེ་གནས་སྤྱི་ལེ་20ནང་ཁྲ་འདམ་ཡུལ་ཚོ་ལས་མེད་པ་དང་། སྤྱི་ལེ་81མཚམས་སུ་ནག་ཆུ་རྫོང་དང་། སྤྱི་ལེ་91མཚམས་སུ་བྲག་ཆེན་རྫོང་བཅས་ཡོད་པ་བཀོད་འདུག་ལ། ས་མཚམས་བརྟག་ཞིབ་དང་ས་གནས་བརྟན་ལྷིང་ལ་འབད་བརྩོན་བྱ་རྒྱུ་ཡིན་པ་སོགས་བཀོད་འདུག་རྒྱ་ནག་གཞུང་འབྲེལ་ས་ཡོམ་ཚད་འཇལ་བརྟག་དཔྱད་ལས་ཁུངས་ཟེར་བས་ཐེངས་འདིའི་ས་འགུལ་བྱུང་ཁུངས་དུ་ཉེ་བའི་ལོ་ལྔ་རིང་ཚད་རིམ་3ཡན་གྱི་ས་འགུལ་ཐེངས་77བྱུང་ཡོད་པ་བཀོད་འདུག་ལ། ཕྱི་ལོ་2010ལོའི་ཟླ་4པའི་ཚེས་14ཉིན་ཡུལ་ཤུལ་སྐྱེ་རྒུ་མདོ་རུ་ས་ཡོམ་ཚད་རིམ་7.3ཅན་ཞིག་བརྒྱབ་སྟེ་མི་གྲངས་2698ལྷག་རྐྱེན་འདས་སུ་ཕྱིན་པའི་གནས་ཚུལ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱིས་རྒྱ་ནག་ནས་ནང་འདྲེན་བྱས་པའི་དྭངས་ལྕགས་ཐོག་གནས་སྐབས་སྒོ་ཁྲལ་བཀལ་ཡོད་པ་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་གིས་རྒྱ་གར་གྱི་ནང་གཟིགས་སྐོར་དང་ཆབས་ཅིག་རྒྱ་གར་གྱིས་རྒྱ་ནག་ནས་ནང་འདྲེན་གྱི་ལྕགས་རིགས་ལ་སྒོ་ཁྲལ་བརྒྱ་ཆ་12སྤར་བ་གི་གནས་ཚུལ་ཟིག་ཡོད། རྒྱ་གར་ནི་འཛམ་གླིང་ཡོངས་ཀྱི་ལྕགས་རིགས་ཐོན་སྐྱེད་གནང་མཁན་ཨང་རིམ་གཉིས་པ་དེ་ཆགས་ཡོད་ན་ཡང་། ཉེ་ལམ་ལོ་ཤས་ནས་བཟུང་རྒྱ་ནག་གིས་ཐོན་སྐྱེད་ཀྱི་ལྕགས་རིགས་རིན་གོང་ཁེ་བོ་གི་རིགས་སྣ་ཚོགས་ཟིག་རྒྱ་གར་གྱི་ནང་ནང་འདྲེན་ཤུགས་ཆེ་བྱས་ནས། རྒྱ་གར་གྱི་ལྕགས་རིགས་ཕྱིར་ཚོང་དང་ཐོན་སྐྱེད་ཀྱི་རིམ་པ་ཇེ་དལ་ཡ་བཏང་བ་མ་ཟད། ལྕགས་རིགས་ཐོན་སྐྱེད་ཀྱི་བཟོ་གྲྭ་ཁག་ནང་ལས་ཀ་ཇེ་ཉུང་དུ་འགྲོ་བཞིན་པ་སོགས་ཀྱིས། ཨ་མི་རི་ཁ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་གིས་རྒྱ་གར་གྱི་ནང་གཟིགས་སྐོར་གྱི་ཉིན་མོར། རྒྱ་གར་གྱིས་རྒྱ་ནག་ནས་ནང་འདྲེན་གྱི་ལྕགས་རིགས་ཀྱི་ཐོག་སྒོ་ཁྲལ་བརྒྱ་ཆ་12འགེལ་རྒྱུ་ཡིན་པ་གི་ཡོངས་བསྒྲགས་གནང་ཡོད་ཅིང་། རྒྱ་གར་གྱི་ལྕགས་རིགས་ཐོན་སྐྱེད་བློན་ཆེན་ཀུ་མ་ར་སི་ཝ་མི་ལགས་ནས། སྒོ་ཁྲལ་དེ་ནི་རྒྱ་གར་ནང་གི་ལྕགས་རིགས་ཐོན་སྐྱེད་པ་རྣམས་ཕྱི་རྒྱལ་ནས་ལྕགས་རིགས་ནང་འདྲེན་པ་གི་ཤུགས་རྐྱེན་ལས་སྐྱོབ་ཐབས་དང་། ཁྲོམ་རའི་ནང་དྲང་སྙོམས་ཀྱི་འགྲན་བསྡུར་ཡོང་བ་གི་ཆེད་དུ་དམིགས་ཡོད་པ་གསལ་སྟོན་གནང་འདུག་ལ། རྒྱ་གར་ནང་གི་རྟོག་དཔྱོད་པ་དང་ཞིབ་འཇུག་ཐེབས་རྩ་ཁང་གི་ཉམས་ཞིབ་པ་ཀར་པི་ཏི་མན་ཀི་ཀར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་རྒྱུར། You know, India's approach has been very different from that of China. India is trying to negotiate with the US on matters of trade. རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལྷོ་ཤར་ཨེ་ཤ་གི་ནང་སྐོར་སྐྱོད་དང་འབྲེལ། ཨེ་ཤ་གི་གླིང་ཆེན་ནི་ཨེ་ཤ་གི་མི་རིགས་ཚོར་དབང་བ་དང་། ང་ཚོས་སོ་སོ་རང་གི་ལས་དབང་ཐག་གཅོད་བྱེད་དགོས་པ་ལས། གང་ཟག་གསུམ་པ་ཟིག་དེའི་བར་འཛུལ་བཅུག་དགོས་དོན་མེད་པ་སོགས་ཀྱི་བསམ་ཚུལ་ཤུགས་ཆེ་སྤེལ་ཐབས་ཀྱིས། ཨ་མི་རི་ཁ་གི་ཤུགས་རྐྱེན་ལྷོ་ཤར་ཨེ་ཤ་གི་ནང་འགོག་ཐབས་གང་དྲག་བྱེད་བཞིན་པ་གསལ་བོ་རེད། འོན་ཀྱང་རྒྱ་གར་གྱི་དམིགས་ཡུལ་ནི་རྒྱ་ནག་དང་རྦད་དེ་ཐ་དད་ཡིན། རྒྱ་གར་གྱིས་ཨ་མི་རི་ཁ་ལ་ཚོང་དོན་དང་འབྲེལ་བ་གི་གྲོས་མོལ་གནང་ཐབས་བྱེད་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྒྱ་ནག་ཚོང་དོན་ལྷན་ཁང་གིས་ཉེ་ལམ་གསལ་བཤད་ཟིག་སྤེལ་བ་གི་ནང་། རྒྱལ་ཁབ་སུས་ཀྱང་སོ་སོ་ལ་སྒོ་ཁྲལ་མི་ཕོག་པ་གི་གནས་སྐབས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་མི་རི་ཁར་གྲོས་མོལ་གྱིས། གཞན་གྱི་རྩ་དོན་ལ་དོ་ཕོག་དང་བློས་གཏོང་བྱེད་པ་དེས་ཕྱོགས་གཉིས་ཀར་ཕན་ཐོགས་མི་འབྱུང་བ་མ་ཟད། འབྲེལ་ཡོད་ཚང་མ་ལ་གནོད་ཚབས་ཆེན་པོ་ཡོང་གི་རེད་ཅེས་གསལ་སྟོན་བྱས་ཡོད་ན་ཡང་། རྒྱ་གར་གྱི་ཚོང་དོན་གྱི་སྐོར་གྲོས་མོལ་གནང་མཁན་རྣམས། སྤྱི་ཟླ་4་པ་གི་ཚེས་པ་24་གི་ཉི་མ་ནས་ཨ་མི་རི་ཁ་གི་ནང་ཕེབས་འཆར་བསྒྲིགས་ཏེ་ཨང་གསར་གནང་གི་ཡོད་པ་དང་མཚུངས། བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་ཨ་མི་རི་ཁ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་རྒྱ་གར་གྱི་ནང་ཕེབས་ཏེ། རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་དང་མཇལ་འཕྲད་ཀྱིས། རྒྱལ་ཁབ་གཉིས་ཀ་གི་མི་མང་གི་བདེ་དོན་གྱི་ཆེད་དུ་ཚོང་འབྲེལ་གྲོས་མཐུན་ཟིག་འཇོག་རྒྱུར་གོ་བསྡུར་གྱི་ཐོག་གལ་ཆེའི་ཡར་རྒྱས་འགྲོ་བཞིན་པ་གི་རྣམ་པ་བསྟན་ཡོད་ཅིང་། རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་གྱི་ནང་གི་ཏེག་ཤི་ལ་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཨ་ནུ་ཤི་ཀ་སག་སེ་ན་ལགས་ཀྱིས་ཀྱང་། འདི་གར་ཡིག་ཐོག་ལན་འདེབས་གནང་བ་གི་ནང་། ཨ་མི་རི་ཁ་དང་རྒྱ་གར་གྱི་བར་ཚོང་འབྲེལ་གྲོས་མཐུན་ལ་མིང་རྟགས་བཀོད་ཕྱིན། རྒྱ་ནག་དང་རྒྱ་གར་གྱི་བར་གྲོས་མོལ་གྱི་ཁོར་ཡུག་ཇེ་ཆུང་དང་ཕན་ཚུན་རྩོད་རྙོག་ཆེ་རུ་འགྲོ་བ་དང་བསྟུན། ཁྱད་པར་དུ་ཚོང་ལས་ཀྱི་ནང་རྒྱ་གར་དང་ཨ་མི་རི་ཁ་བཞེངས་ཕྱོགས་གཅིག་ཏུ་བཞེངས་ནས། རྒྱ་གར་གྱིས་ཨ་མི་རི་ཁ་གི་འདོད་དོན་བསྐང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་ནི་འཛམ་གླིང་གི་ལྕགས་རིགས་ཐོན་སྐྱེད་པ་ཆེ་ཤོས་ཨང་གཉིས་པ་ཡིན་པ་གི་མར། རྒྱ་ནག་གི་ཕྱིར་ཚོང་གིས་འཛམ་གླིང་ཡོངས་ཀྱི་ཁྲོམ་རའི་དཔལ་འབྱོར་གྱི་ཐོག་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་བཟོ་བཞིན་པར་ངོས་འཛིན་གནང་གི་ཡོད་ཅིང་། ཨ་མི་རི་ཁ་གི་སྲིད་འཛིན་ཁྲོམ་ཕ་མཆོག་ནས་རྒྱལ་ཁབ་མང་བོ་ཟིག་གི་སྒོ་ཁྲལ་བཀལ་བ་དང་། ལྷག་པར་རྒྱ་ནག་དང་ཨ་མི་རི་ཁ་གི་བར་སྒོ་ཁྲལ་གྱི་ཚོང་དམག་སྐྱུར་མོ་དེ་འགོ་བཙུགས་པ་ནས་བཟུང་། རྒྱ་གར་གྱིས་རྒྱ་ནག་ལ་སྒོ་ཁྲལ་བརྒྱ་ཆ་12་སྤར་བ་ནི། རྒྱ་གར་གཞུང་གིས་ཚོང་དོན་གྱི་སྲིད་ཇུས་ཀྱི་ཐད་དུ་འགྱུར་བ་མངོན་གསལ་ཅན་བཏང་བ་ཐོག་མ་དེ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ཀྱི་ཐེབས་རྩ་ནས་པེ་པ་པིག་ཅེས་པའི་འགུལ་བརྙན་དབུ་འབྱེད་གནང་ཡོད་པའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། བོད་ཀྱི་ཐེབས་རྩའི་མཐུན་སྦྱོར་བརྒྱུད་འདི་ལོ་ཕྱི་ལོ་2025་ལོའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགོས་འདུན་དང་བསྟུན་ཟླ་བ་4་པའི་ཚེས་23་རེས་གཟའ་ལྷག་པའི་ཉིན་འཛམ་གླིང་ནང་གི་སྙན་གྲགས་ཆེ་ཞིང་བྱིས་པ་ཚོས་ཆེས་དགའ་མོས་བྱེད་སའི་འགུལ་བརྙན་པེ་པ་པིག་གི་ལེ་ཚན་བོད་སྐད་ནང་དུ་དབུ་འབྱེད་གནང་འདུག་དེ་ཡང་བྱིས་པ་ཚོའི་ལོ་ཚད་དང་མཐུན་པའི་བོད་ཀྱི་རིག་གཞུང་གི་ཉམས་བཅུད་ལྡན་པའི་མཐུན་རྐྱེན་བསྐྲུན་རྒྱུ་ནི་གལ་གནད་ཆེན་པོར་ངོས་འཛིན་གྱིས། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་བོད་ཀྱི་ཐེབས་རྩ་གཙོས་པའི་ཚོགས་པ་ཁག་ཅིག་གིས་བྱིས་པ་ཚོའི་ལོ་ཚད་དང་མཐུན་པའི་བྱིས་སྒྲུང་དང་འགུལ་བརྙན། དེ་བཞིན་བྱིས་པའི་གླུ་གཞས་ལ་སོགས་པའི་འགྲེམས་སྤེལ་གནང་མུས་ལྟར། བོད་ཀྱི་ཐེབས་རྩའི་ངོས་ནས་འཛམ་གླིང་ནང་སྐད་གྲགས་ཆེ་བའི་བྱིས་པའི་འགུལ་བརྙན་པེ་པ་པིག་བཟོ་སྐྲུན་ཁང་གི་ཆོག་མཆན་འོག་བོད་སྐད་ཐོག་པེ་པ་པིག་འགུལ་བརྙན་གྱི་ལེ་ཚན་དྲ་ཐོག་ནས་འགྲེམས་སྤེལ་དབུ་འབྱེད་གནང་འདུག་བྱིས་པ་ཚོས་དགའ་མོས་གནང་སའི་པེ་པ་པིག་གི་འགུལ་བརྙན་དེའི་ལེ་ཚན་104་ཆོག་མཆན་འོག་སྒྲ་འཇུག་ཟིན་ཞིང་། སྤྱིར་བྱིས་པ་ཚོའི་ཆེད་སྤྱི་ཚོགས་དྲ་ལམ་བརྒྱུད་འགུལ་བརྙན་སྣ་མང་ཞིག་ཡོད་ཀྱང་། པེ་པ་པིག་གི་འགུལ་བརྙན་དེ་ནི་དམིགས་བསལ་གྱིས་བོད་པ་ཙམ་མ་ཡིན་པར། འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བྱིས་པ་རྣམས་ཀྱིས་དགའ་མོས་གནང་སའི་འགུལ་བརྙན་ཞིག་ཡིན་ཞིང་། འགུལ་བརྙན་དེ་ཡང་ད་ལྟའི་ཕྲུ་གུ་ཚོའི་ཁམས་དང་མུན་པར་འཚམ་པའི་ཉིན་རེའི་འཚོ་བ་དང་མཐུན་པའི་འགུལ་བརྙན་ཞིག་ཡིན་པས། པེ་པ་པིག་འགུལ་བརྙན་བཟོ་སྐྲུན་ཁང་གི་ཆོག་མཆན་འོག་འགུལ་བརྙན་དེ་བོད་སྐད་ནང་སྒྲ་འཇུག་གནང་གྲུབ་ཟིན་པའི་སྐོར། བོད་ཀྱི་ཐེབས་རྩའི་འབྲེལ་ཡོད་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འགུལ་བརྙན་མང་པོ་ཡོད་པའི་ནང་ནས་ང་ཚོའི་པེ་པ་པིག་གི་འགུལ་བརྙན་འདི་བདམས་དགོས་རྒྱུ་མཚན་གཙོ་བོ་གཅིག་ག་རེ་ཆགས་ཀྱི་འདུག་ཞུས་པ་རེད་ཞེ་ན། ཨ་ནི་པེ་པ་པིག་གི་འགུལ་བརྙན་འདི་སྤུ་གུ་མང་པོས་དགའ་མོས་བྱེད་སའི་འགུལ་བརྙན་ཞིག་རེད་འདུག་ཨ་ནི་འདི་ཡང་ང་ཚོས་ཞིབ་འཇུག་བྱེད་དུས་ཙམ་པ། པེ་པ་པིག་གི་ལེ་ཚན་གལ་སྲིད་དབྱིན་སྐད་ནང་ལ་གཟིགས་མྱོང་ཡོད་པ་དང་། ཨ་ནི་ད་ཕ་མ་ཚོས་ད་བོད་སྐད་ནང་ལ་གཟིགས་ཀྱི་རེད། ཨ་ནི་པེ་པ་པིག་གི་ལེ་ཚན་ཆ་ཚང་སྤུ་གུ་གི་དུས་རྒྱུན་གྱི་འཚོ་བ། སྤུ་གུ་ཆུང་ཆུང་གི་དུས་རྒྱུན་གྱི་འཚོ་བ་རྐྱང་རྐྱང་ཅིག་འདི་ནང་ལ་བཏོན་ཡོད་རེད། བྱས་ཙང་སྤུ་གུ་གི་འབྲེལ་བ་བཏགས་ཐུབ་ཀྱི་ཡོད་ཙང་། ཨ་ནི་སྤུ་གུ་མང་པོས་པེ་པ་པིག་གི་འགུལ་བརྙན་དེ་ལ་དགའ་མོས་བྱེད་འདུག་ར། མ་ཟད་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དེ་སྔ་ལོ་ཁ་ཤས་སྔོན་ནས་ལས་གཞི་སྤེལ་འགོ་བཙུགས་ཡོད་ཅིང་། ཕྱི་ལོ་2024་ལོར་དངོས་སུ་སྒྲ་འཇུག་དང་སྐད་སྒྱུར་གྱི་ལས་དོན་བརྩམས་ཡོད་པའི་སྐོར་དེ་ལྟར་འགྲེལ་བརྗོད་གནང་གི་འདུག་ད་ལྟ་པེ་པ་པིག་གི་སྒྲ་སྒྱུར་བྱེད་ཀྱི་ལས་གཞི་དེ་ཨ་ནི་ང་ཚོ་ལོ་ཁ་ཤས་ཅིག་གྲོས་བསྡུར་བྱུང་བའི་ལས་གཞི་ཞིག་རེད། ཨ་ནི་དེ་ནས་དངོས་སུ་ང་ཚོ་ལག་བསྟར་བྱུང་ཡས་དེ་ཟླ་ཉིན་ཕྱི་ཟླ་6་པ་ནས་ང་ཚོ་འགོ་ཚུགས་པ་ཡིན། ཨ་ནི་ད་ལས་གཞི་དེ་ཚགས་ཚུད་པོ་ཡོང་ཡའི་ཆེད་དུ་ཨ་ནི་ང་ཚོས་བོད་ཀྱི་སྐད་ཡིག་གི་ཆེད་ལས་པ་གཅིག་བྱས། ཨ་ནི་བྱིས་པའི་སློབ་གསོ་ཆེད་ལས་པ་གཅིག་བྱས། ཨ་ནི་སྒྲ་འཇུག་ཆེད་ལས་པ་ཁག་ཅིག་མཉམ་དུ་མཉམ་རུབ་བྱས་ནས་ཨ་ནི་ང་ཚོ་གིས་སྒྲ་སྒྱུར་དང་སྒྲ་འཇུག་བྱས་ཏེ་འགོ་ཚུགས་ཡིན། ཨ་ནི་དེ་ཡང་དང་པོ་ཉིད་ལ་ང་ཚོས་འཁྲབ་གཞུང་ཚང་མ་ཨ་ནི་བོད་སྐད་ནང་ལ་སྒྲ་སྒྱུར་བྱས། ཞུ་དག་བྱས། ཨ་ནི་དེ་ནས་ཆེད་ལས་པ་སྒྲ་འཇུག་ཆེད་ལས་པ་ཚོ་ལ་ཨ་ནི་ཟླ་བ་གཅིག་ཨ་ནི་སྒྲ་འཇུག་བྱེད་སྟངས་ཀྱི་སྦྱོང་བརྡར་ཕུལ་བ་རེད། ཨ་ནི་དེ་ནས་ང་ཚོ་དངོས་སུ་ཨ་ནི་མུམ་བའི་གི་ད་ལྟ་སྒྲ་འཇུག་ཁང་ཅིག་ལ་ཨ་ནི་དེ་སྒྲ་འཇུག་བྱེད་པར་འགྲོ་རེད། ཨ་ནི། སྤྱིར་པེ་པ་པིག་བྱིས་པའི་འགུལ་བརྙན་དེའི་ནང་པེ་པ་པིག་ཁོ་མོའི་ནང་མི་གཙོས་པའི་མི་སྣ་དང་སེམས་ཅན་ཁག་མང་དག་ཅིག་ཡོད་པ་ལས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་པེ་པ་པིག་གཙོས་པའི་ཁོང་གི་རྨོ་ལགས་དང་མི་སྣ་བདུན་ཙམ་གྱི་སྒྲ་འཇུག་གནང་མཁན་བསྟན་འཛིན་ཆོས་སྐྱིད་ལགས་སུ། ཁོང་གིས་པེ་པ་པིག་གི་ལེ་ཚན་140་ཙམ་ཞིག་སྒྲ་འཇུག་གནང་བའི་བརྒྱུད་རིམ་ཁྲོད། ད་ལྟའི་བོད་པའི་བྱིས་པ་རྣམས་ཀྱི་སྤྱི་ཡོངས་ཀྱི་སེམས་ཁམས་དང་ཀུན་སྤྱོད་ལ་པེ་པ་པིག་གི་འགུལ་བརྙན་དེའི་ཕན་ནུས་ཇི་ལྟར་ཡོད་པའི་སྐོར་བཀའ་འདྲི་ཞུས་པར། ཆོས་སྐྱིད་ལགས་ཀྱིས་གསུངས་དོན་ལ། ང་རང་འདྲ་ཕྱིན་པ་ན་ད་ལྟ་སྒྲ་བཅུག་ཡ་གི་ལས་ཀ་དེ་སྔོན་མ་ད་ལོ་མང་པོའི་སྔོན་ནས་དེ་འདྲས་ཅིག་བྱེད་མྱོང་ཡོད་ར་ལ། ཨ་ནི་སྐད་རིགས་དེ་ཨ་ནི་ཡར་རྒྱས་གཏང་དགོས་ཡ་ཡིན་དུས་ཙམ་ལ་ཡ། ང་རང་ཚོའི་ད་སྤྱི་ཚོགས་ནང་ལོགས་ལ་འགུལ་རིས་མང་པོ་ཞེ་པོ་དེ་འདྲས་སྤུ་གུ་གི་ལྟ་ཡ་དང་དབྱིངས་ཡོད་པའི་འགུལ་རིས་དེ་འདྲས་མང་པོ་ཅིག་ད་བཟོ་གང་ཐུབ་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། དེ་ལས་ཨ་ནི་ཡང་དེ་འདྲས་ཁྱབ་ཆེན་པོ་ཆགས་ཐུབ་མི་འདུག་ར། ཨ་ནི་དེ་ཡིན་དུས་ད་ལྟ་རྒྱལ་སྤྱི་ནས་མར་ཨ་ནི་ང་ཚོ་ལ་ཕབ་སྒྱུར་བྱེད་ཆོག་པའི་ད་ལྟ་པེ་པ་པིག་འདྲ་བོ་ཕྱིན་པ་ན་སྤུ་གུ་རང་གི་ཨ་ནི་སྤྱོད་ཚུལ་འདྲ་བོ་ཅིག་སྒང་ལ་མར་སྟོན་ཡོང་དུས་ཙམ་ལ་སྤུ་གུ་དེ་ཚོས་ལྟ་ཡ་ཏིས་དགའ་བྱེད་མི་ཡོང་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག། གཞི་རྩའི་པེ་པ་པིག་གི་འགུལ་བརྙན་དེ་ནི་དབྱིན་ཡུལ་ནང་སྔོན་འགྲོའི་སློབ་མ་ཚོར་དམིགས་ནས། ཨེཤ་ལེ་བེ་ཀར་ཌེ་ཝིས་ལགས་ཀྱིས་བཟོ་སྐྲུན་གནང་བའི་འགུལ་བརྙན་གྱི་ལེའུ་ཞིག་ཡིན་པ་དང་། འགུལ་བརྙན་དེ་ནི་པེ་པ་པིག་ཁོ་མོའི་ནང་མི་དང་གྲོགས་མོའི་མྱོང་ཚོར་སྐོར་ཡིན་པས། འགུལ་བརྙན་དེར་བྱིས་པ་ཙམ་དུ་མ་ཟད་མི་རྒན་གཞོན་མང་པོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད། བོད་ཀྱི་ཐེབས་རྩ་ནས་བོད་སྐད་ནང་བསྒྱུར་བའི་པེ་པ་པིག་གི་འགུལ་བརྙན་དེར་ལེའུ་གཉིས་དང་། ལེ་ཚན་140་འདུག་ལ། དེ་དག་རིན་མེད་ཐོག་ཡུ་ཊུབ་བརྒྱུད་གཟའ་འཁོར་རེ་རེའི་ནང་འདོན་སྤེལ་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁལ་མིག། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6་དང་ཕྱེད་ཀ་དང་། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9་པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མི་རབས་གསར་པའི་ལེ་ཚན་ནང་ལོ་ཤས་སྔོན་བོད་དུ་བསྐལ་པ་ཡ་ཐོག་གི་ཌེ་ནི་སི་ཝན་མི་ཞེས་པའི་ཤུལ་ལྷག་རྙེད་སོན་བྱུང་ཡོད་པ་དེས་བོད་མཐོ་སྒང་དུ་འགྲོ་བ་མིའི་ཆགས་ཚུལ་དང་ས་མཐོའི་ཁོར་ཡུག་ནང་མིའི་འཚོ་གནས་ཇི་ལྟར་ཐུབ་པའི་གནས་ཚུལ་གསར་དུ་ཤེས་རྟོགས་བྱུང་བཞིན་ཡོད་པའི་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཨ་རིའི་ཤི་ཀ་གོ་གཙུག་ལག་སློབ་གཉེར་ཁང་གི་བོད་རིག་པའི་སློབ་དགེ་ཀརྨ་འཕྲིན་ལས་ལགས་སུ་བཅར་འདྲི་ཕྱོགས་སྒྲིག་ཞུས་པའི་ལེའུ་གཉིས་པ་འདི་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བདུན་ཕྲག་སྔོན་མ་ང་ཚོའི་ལས་རིམ་འདིའི་ཐོག་བོད་མཐོ་སྒང་ནས་ལོ་ངོ་16000་ལྷག་གི་གོང་ནས་ཡིན་པའི་ཌེ་ནི་སོ་ཝན་ཞེས་མིའི་ཤུལ་ལྷག་གི་འགྱུར་རྡོ་རྙེད་སོན་བྱུང་ཡོད་པ་དང་། དེས་མིའི་རིགས་རྒྱུད་འཕེལ་རིམ་དང་ས་མཐོའི་བོད་སྟེང་མིའི་ཆགས་ཚུལ་ལ་དོ་དབྱིངས་གསར་དུ་ཕེབས་པའི་གནད་འགག་དང་དོན་སྙིང་སྐོར། ཨ་རིའི་ཤི་ཀ་གོ་གཙུག་ལག་སློབ་གཉེར་ཁང་ནང་བོད་རིག་པའི་སློབ་དགེ་ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས་དཔྱད་རྩོམ་གྱི་ནང་དོན་དང་འབྲེལ་ཏེ་བཀའ་འདྲི་ཞུས་པའི་དུམ་བུ་དང་པོ་ཞིག་སྙན་སྒྲོན་ཞུས་པ་ཡིན། དེ་རིང་ཡང་གནད་དོན་དེ་གའི་སྐོར་བཀའ་འདྲི་ཞུས་པའི་དུམ་བུ་མུ་མཐུད་སྙན་སྒྲོན་ཞུ་རྒྱུའི་ནང་། ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས་བོད་མཐོ་སྒང་ནས་ཌེ་ནི་སོ་ཝན་མིའི་ཤུལ་ལྷག་རྙེད་སོན་བྱུང་བ་དེར། རྒྱལ་སྤྱིའི་ཐོག་མིའི་དཔྱད་རིག་ཞིབ་འཇུག་སྡེ་ཚན་ཁག་ཚོས་འགྲོ་བ་མིའི་འཕེལ་རིམ་གྱི་ཐད་ལ་ཞིབ་འཇུག་གི་བརྗོད་གཞི་གལ་ཆེ་ཞིག་ཏུ་འགྱུར་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། གནད་འགག་ཆེན་པོ་རེད། ག་རེ་ཟེར་ན་ཕྱི་ལོ་2000་བར་དུ་རེད། ད་ཕལ་ཆེར་འདི་བར་དུ་མཐོ་སྒང་བོད་སྒང་ལ་ཡ་ཨ་ནི་མིའི་བྱུང་རིམ་སྐོར་ལ་ཞིབ་འཇུག་བྱས་ཡིན་དུས་ཙམ་པ་ལོ་1011 12 13 15་འདི་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་རྙེད་ཡོང་རྒྱུ་འདི་ལོ་405་ནས་ལོ་106000་འདི་འདྲའི་ཅིག་གི་དུས་ཚོད་བར་ལ་ཡ་མིའི་བྱུང་རིམ་ཅིག་ཕ་གིའི་བོད་མཐོ་སྒང་བོད་ལ་བྱུང་ཤག་ཟེར་དུས་ཙམ་པ་ལ་ཡ་ད་འདི་རྙིང་པ་ཞེ་པོ་རེད་པ། ད་སྔ་མ་ལས་བསམ་ཡུལ་ལས་འདས་པ་ཅིག་ཡར་ཕྱིན་པ་རེད་པ། ཕྱིན་པ་ཙམ་མ་རེད། ད་ལྟ་རྡོ་ཆས་རྙིང་མའི་གི་དུས་ཚོད་སྐབས་ལ་བཤད་ཀྱི་ཡོད་རེད་པ། འདི་བཤད་ཡོང་དུས་ཙམ་པ་སྔོན་མའི་བསམ་བློའི་ནང་ལ་ཡོད་པའི་གི་ཅིག་ཧོ་ལོ་སིན་པི་རེ་ཌི་ཟེར་དུས་བོད་འཁྱག་པ་ཆགས་པའི་དུས་ཚོད་བཤད་པ་འདིའི་སྔོན་ནས་བོད་མི་རིགས་འདི་ཆགས་པའི་གི་ལོ་རྒྱུས་བཤད་ཀྱི་ཡོད་རེད་པ། འདི་ཟེར་དུས་དེ་བསམ་ཡུལ་ལས་འདས་པ་ཏན་ཏན་ངོས་འཛིན་གྱི་ཡོད་ལ། བོད་པའི་བོད་ལ་ཡ་འགྲོ་བ་མིའི་ཆགས་ཡ་དེ་ཙམ་ཅིག་མ་རེད། དེའི་རྗེས་ལ་ཡ་ཉ་གེ་བ་ཟེར་དུས་ད་ལྟ་བོད་ཀྱི་བྱང་ཐང་ཤར་རྫ་རྫོང་ནང་ལ་ཡ་ཅིག་མངའ་རིས་ཀྱི་འདིའི་གཡས་གཡོན་སྡེ་བ་ལ་ཡ་གནའ་བོའི་རྡོ་ཆས་འདི་འདྲའི་མང་པོ་ཞེ་པོ་ཅིག་རྙེད་སོང་བ། རྙེད་རྒྱུ་འདི་རྗེས་ལ་ཞིབ་འཇུག་བྱས་པའི་སྐབས་ལ་ཡ་གཞན་དག་མིའི་འགྲོ་བ་འདི་གི་ད་ང་ཚོ་ལོ་100000་6000་བར་དུ་འགྲོ་ཐུབ་ཀྱི་ཡོད་རེད། ད་ལྟ་རྡོ་ཆས་འདི་རྗེས་ལ་བལྟས་པ་ཡིན་ན་ལོ་4000་ཅིག་སྔོན་ལ་བཤད་ཀྱི་འདུག་ལོ་4000་སྔོན་ལ་ཡ་རྡོ་ཆས་འདི་རྗེས་ལ་བལྟས་པ་ཡིན་ན། ང་ཚོའི་རྡོ་ཆས་གསར་མའི་ལས་གནས་ཚད་མཐོ་བ་རེད་ཤག་འདི་གཅིག་གཉིས་མ་རེད། ད་30་40་དེ་འདྲའི་སྐད་ཆ་མ་རེད། ང་ཚོ་མ་སོང་ན་བཟོ་གྲྭ་ཁོ་རང་བཙུགས་པ་ནང་བཞིན་བཙུགས་ཤག་དེ་འདྲས་ཀྱི་གནའ་ཤུལ་གནའ་བོའི་གི་རྡོ་ཆས་རེད། ག་རེ་གནའ་ཤུལ་མང་པོ་ཞིག་རྙེད་ཡོང་དུས་ཙམ་པ་ལ་ཡ་ཨ་ནི་མཐོ་སྒང་བོད་འདི་སྒང་ལ་ཡ་ད་དེང་དུས་ཀྱི་ཚན་རིག་པ་མང་པོ་ཞིག་གིས་ཉམས་ཞིབ་བྱས། འདི་ལ་ཡ་དམིགས་བསལ་གྱི་དོ་སྣང་སྤྲད་དགོས་ཀྱི་གནས་ཚུལ་གཅིག་འདི་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ཌེ་ནི་སོ་ཝན་ཟེར་དུས་བོད་གཅིག་པོ་འདི་འདྲ་བཤད་ཀྱི་ཡོད་མ་རེད། ད་ལྟ་ཌེ་ནི་སོ་ཝན་གྱིས་ང་ཚོ་ལ་ཡོད་པ་འདི་ཌེ་ནི་སོ་ཝན་གཞན་དག་ལ་ཡོད་རེད་བ། ཨེ་ཤ་ཡའི་མི་རིགས་ཀྱི་ས་ཆ་གཞན་དག་ལ་ཡོད་རེད་ཟེར་དགོས། ཡིན་ནའི་ད་ལྟ་ང་ཚོ་ཌེ་ནི་སོ་ཝན་གྱིས་ང་ཚོ་ལ་ཁྲག་ཡོད་པ་འདི་ནང་ལ་དམིགས་བསལ་ཅིག་ག་རེ་འདུག་ལབ་ཡིན་ན། ང་ཚོ་ལ་ཡ་ས་མཐོ་པོ་ལ་ཡ་སྲོག་འཛིན་རླུང་འདི་མེད་པ་མ་རེད། འདི་ཉུང་ཉུང་ཡོད་པའི་ས་ཆ་ཅིག་སྒང་ལ་དབྱིན་ཇིའི་ཚིག་ནང་ལ་ཧི་པོག་སི་ཡ་ཟེར་གྱི་འདུག་ཨང་། འདི་འདྲས་ཀྱི་གནས་བབ་ཅིག་སྒང་ལ་མིའི་སྲོག་ཆགས་ཡིན་ནའི་རེད། རྩི་ཤིང་ཡིན་ནའི་རེད། འདི་གས་ལ་ཡ་ཨ་ནི་སྲོག་འཛིན་གྱི་རླུང་དེ་མང་པོ་མེད་པའི་ས་ཆ་ཅིག་སྒང་ལ་བོད་པའི་མི་དེ་བསྡད་བྱས་སྲོག་འཛིན་ཉུང་ཉུང་ཅིག་མ་གཏོགས་མེད་ནས་ཀྱང་འདི་གཟུགས་པོའི་ནང་ལ་སྐོར་ར་བརྒྱབ་བྱས་གནས་ཐུབ་བྱས་བསྡད་ཐུབ་བྱས་ཚོར་ཐུབ་བྱས་ས་ཆ་གཞན་དག་ལ། དཔེར་ན་ལ་དྭགས་སྡེ་བ་ལ་ཡང་ལོ་རྒྱུས་ཡོད་རེད། གནམ་ཐང་ནས་མར་བབས་པ་དང་མི་འདི་འདྲ་ཁ་ཤས་མགོ་ན་གི་འདུག་བསྡད་ཐུབ་མི་འདུག་ལམ་སང་ལོག་དགོས་ཡ་འདིར་ཆགས་འདུག་ཨང་། དེ་ཚོ་བོད་པ་ལ་ག་རེ་བྱས་ནས་ཡོང་བ་མ་རེད། འོ་ད་དེ་སྲོག་འཛིན་གྱི་བྱེད་སྟངས་མིའི་རིགས་རྒྱུད་ཀྱི་འཛིན་མེད་ཀྱི་སྐོར་ལ་ང་ཚོ་ལ་ས་བོན་ཅིག་ཡོད་རེད། ད་ས་བོན་འདི་ས་གནའ་སྔ་མོ་ཤེས་པ་མ་རེད། དེང་དུས་ཀྱི་བོད་པའི་ནང་ལ་འདུག་ཟེར་བྱས་ཁོང་ཚོ་གིས་ཉམས་ཞིབ་བྱས་ཏེ་དེ་འདྲས་ཅིག་རེད་ཤག་ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས་ཕ་ཡུལ་དྲ་རྒྱའི་སྟེང་དབྱིན་ཡིག་ཐོག་བསམ་གཟས་པ་གང་ནས་སླེབས་པ་ཞེས་འགོ་བརྗོད་དུ་འཁོད་པའི་དཔྱད་རྩོམ་ཞིག་སྤེལ་ཡོད་པ་དང་། དེའི་ནང་ས་མཐོའི་བོད་དུ་མིའི་འཚོ་གནས་ཇི་ལྟར་ཐུབ་པའི་སྐོར་འགྲེལ་བརྗོད་གནང་པའི་ཁོངས་སུ། དེ་ལྟར་འཚོ་གནས་ཐུབ་པའི་ལ་རྩམ་པའི་ཁྱད་ཆོས་སྐོར་ཞིབ་ཕྲ་ངོ་སྤྲོད་གནང་པ་བཞིན། ལས་རིམ་འདིའི་ཐོག་ལ་རྩམ་པའི་དོན་སྙིང་སྐོར་ནས་བོད་ནང་མིའི་འཚོ་གནས་ཐུབ་པའི་སྐོར་འགྲེལ་བརྗོད་གནང་བར། ངས་ཨ་ནི་འདི་ནང་ལ་ཡ་བྲིས་ཏེ་མ་ཎི་བཀའ་འབུམ་ཁོ་རང་རང་མར་བྲིས་ཏེ་འདིའི་ནང་ལ་ཡ་སྒྲུང་ག་རེ་ཡོད་པ་འབྱོར་བ། ཨ་ནི་སྤྱན་རས་གཟིགས་ཀྱི་སྤུ་གུ་དེ་གྱད་ལ་ཡ་ཨ་ནི་ཁོང་ཚོ་ཕ་གིར་ཅིག་ད་ཅིག་ཟ་གར་འགྲོ་ཡི་འདུག་ག་ཅིག་བྱས་ནས་ཐང་སྟོང་པ་རེད། ཟ་ཡས་ག་ཡེ་མེད་དུས་ཙམ་པ་ཤིང་ཏོག་ཡོད་རེད། ཤིང་ཏོག་དེ་ཚོ་ཟས་ག་ཅིག་བྱས་ནས་ཟ་ཡས་ག་ཡེ་མེད་དུས་ཙམ་པ་ཨ་ནི་སྤྱན་རས་གཟིགས་ལ་སྐྱབས་འཇུག་ཞུས་བྱས་ཨ་ནི་ཕ་ཏེ་གའི་བྱང་ཆུབ་སེམས་དཔའ་གིས་ཨ་ནི་ད་ཁྱོན་ནས་སྤྱན་རས་གཟིགས་ལ་འདི་ཞུས་བྱས་ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་འབྲུ་ལྔ་གནང་བ་རེད་ཟེར་བ། འབྲུ་ལྔ་གནང་བ་རེད། འབྲུ་དེ་གྱད་ཕར་གཏོར་ཤོག་ཟེར། ཨ་ནི་བྱས་ཙང་འབྲུ་དེ་གྱད་ཕར་གཏོར་བྱས་ང་ཚོ་ཆུང་ཆུང་སྒང་ནས་ཨ་ད་མ་རྨོས་པའི་ལོ་ཏོག་ཟེར་དེ་ཚོ་ཕ་གི་མ་བཏབ་པའི་གོང་ལ་སྐྱེས་པ་རེད་ཟེར་ལབ་རེད། ད་དེ་གྱད་ཡར་སྐྱེས་ཡོང་བྱས་བྱས་འདིའི་ནང་ནས་གཅིག་ནས་དེ་རེད་འདུག་ཨ་ནི་ས་མཐོ་རུ་མཐོ་རུ་འགྲོ་དུས་ཙམ་པ་ནས་དེ་སྟབས་བདེ་པོ་ཨ་ནི་ཁོའི་གི་སྐྱེ་གི་རིང་དེ་ཐུང་ཐུང་བྱས། ཨ་ནི་ད་ག་ནང་བཞིན་གནམ་གཤིས་གྲང་མོ་ག་ཚོད་ཆགས་སོང་དེང་སང་ཚན་རིག་གི་ནས་དེ་ཡར་ན་ས་ཆ་གྲང་མོ་ག་ཚོད་ཆགས་སོང་ན་ཁོ་གནས་ཐུབ་ཀྱི་འདུག་ཨ། དེ་འདྲའི་ཆ་རྐྱེན་མང་པོ་ཞིག་བལྟས་བྱས་ཨ་ནི་འདི་ལས་ནས་བོད་པ་ཟེར་འདི་ས་མཐོ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ནས་དེ་བེད་སྤྱོད་བཏང་ཡས་མང་མང་བྱས། འབྲུ་གཞན་དག་དེ་ཚོ་ག་ལེ་ག་ལེ་བཞག་བྱས་ཨ་ནི་ཐ་མ་ནས་ལ་སྐྱབས་བཅོལ་དགོས། ཨ་ནི་དེ་ནས་ནི་ང་ཚོ་ད་ཅི་ཞུས་པ་ནང་བཞིན་རྩོམ་ནང་ལ་བྲིས་ཡོད། ཁ་སང་ཉི་མ་འཇམ་དབྱངས་ནོར་བུ་ལགས་ཀྱིས་རྩམ་པའི་སྒང་ལ་ད་ཅིག་མ་ཉུང་བ་དངོས་གནས་རིང་པོ་ཞེ་པོ་ཅིག་ཡག་པོ་ཅིག་བྲིས་ཤག་དེ་འདི་ནང་ལ་མར་ཅིག་གཟིགས་པ་ཡིན་ན་རྩམ་པའི་སྐོར་ལ་ལོ་རྒྱུས་ཆ་ཚང་འདྲ་བོ་ཞིག་འདུག་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་ཡ་དངོས་སུ་ང་རང་ཚོའི་ལོ་རྒྱུས་ནང་ནས་ད་རྩམ་པ་དེ་ཞེ་པོ་ཅིག་གལ་ཆེན་པོ། ངས་དེ་ད་བསྟན་འཛིན་དབང་རྒྱལ་ལགས་ཀྱི་རིན་པོ་ཆེ་གི་ངོ་དེབ་ནང་གཅིག་འདུག་འདི་མར་བཏོན་པ་ཡིན། ལིང་མིན་རྒྱལ་གྱི་རྩམ་པའི་དྲིན་ཡིན་ཟེར། བོད་མིའི་དུས་གསུམ་ཁ་ཟས་གཙང་མ་ཡིན། བྱམས་དུར་མ་ཕག་བཅུད་ལྡན་རྩམ་ཐུག་ཡིན། སྔ་དྲོ་གུང་དང་དགོང་མོའི་ཟ་ཟས་ཁ་ཟས་སུ། བསྐལ་པ་ཡས་ནས་འཆི་མེད་ང་ཡིས་སྦྱིན། ངས་དཔེ་ཞེ་པོ་ཅིག་མཐོང་། འདི་འདྲ་བོ་ཅིག་རེད། ད་ཐུང་ཐུང་འདྲ་བོ་ཅིག་ཞུས་པ་ཡིན་ན་ད་འདི་ལས་ལྷག་ད་ང་ཚོ་ག་པར་བེད་སྤྱོད་གཏོང་དགོས་མ་རེད། གཏོར་མ་གཏོར་རྒྱན་བེད་སྤྱོད་བཏང་ན་ཡིན་ནའི་རེད། ངས་ཕ་གིའི་ནང་ལ་བྲིས་པ་ནང་བཞིན་རེད། རྩམ་པ་ཟེར་དུས་ཡར་དཀོན་མཆོག་ལ་ཕུལ་ཡས་ཡིན་ནའི་རྩམ་པ་རེད། མར་ངན་སོང་ལ་སྦྱིན་པ་བཏང་ཡས་ཡིན་ནའི་རྩམ་པ་རེད། མར་ཡི་དྭགས་ལ་སྦྱིན་པ་བཏང་ཡས་ཡིན་ནའི་རྩམ་པ། མི་གྲོངས་ནས་མ་གི་གསུར་བཏང་ཡས་ཡིན་ནའི་རྩམ་པ་རེད། ཚེ་རིང་པོ་བསྡད་པའི་ཆེད་དུ་ཚེ་རིལ་བཟོས་བྱས་རྩམ་པ་རེད། བྱས་ཙང་རྩམ་པས་ཀྱི་གནས་མ་གྲུབ་པའི་གི་ཆེད་ཡོད་མ་རེད། སྐྱིད་པོ་བྱུང་ན་ནས་ནི་ཆང་ག་ཚོད་འཐུང་དགོས་རེད། ད་ག་ནང་བཞིན་རྩམ་པའི་གནས་ཚད་འདི་ད་བསམ་ཡུལ་ལས་འདས་པ་རེད། བྱས་ཙང་འདི་ད་ལྟ་བསམ་དངོས་གནས་བོད་པས་ཀྱི་རྩམ་པ་བེད་སྤྱོད་བཏང་མཐོ་སྒང་བོད་སྒང་ལ་གནས་ཐུབ་པའི་དེ་འཛམ་བུ་གླིང་གི་ཚན་རིག་པའི་གནའ་སྔ་མོ་ནས་ཌར་ཝིན་གྱིས་བཤད་པ་ནང་བཞིན་ཨ་ནི་ཅིག་མི་དེ་ག་ལེ་ག་ལེ་ཡར་ཕྱིན་བྱས་སོ་སོ་གི་ག་རེ་ཚོར་བ་ག་རེ་ཡིན་ན་འདི་སོ་སོ་གི་ཤུགས་མ་ཐུབ་ཀྱི་སོ་སོ་ལ་ཡར་གདམ་ག་དེ་བཟོ་ཐུབ་ཀྱི་རེད་ཟེར་ཏེ་འདི་ང་ཚོས་དེ་འདྲའི་གདམ་ག་དེ་ལ་བརྟེན་ནས་མཐོ་སྒང་བོད་སྒང་ལ་ཡར་ལོ་ སྟོང་ཕྲག་མང་པོ་ནས་ད་དེང་སང་ད་ང་ཚོ་སྔོན་མ་ལོ་སྟོང་ཕྲག་མང་པོ་ད་ག་ཚོད་ལ་ལོ་ཁྲི་ཕྲག་མང་པོ་འདི་འདྲའི་གི་སྒང་ནས་བོད་པ་གནས་ནས་མི་རྒྱུད་རྙིང་པ་ཞེ་པོ་ཅིག་གནས་ཐུབ་བསྡད་དེ་བ། བྱས་ཙང་འདི་ངས་སོང་ཙང་ཨ་ནི་ཁོ་དེང་སང་རྩོམ་ཞེ་པོ་མང་པོ་བྲིས་ཡོད་ཙང་ད་འདི་གས་ཆ་ཚང་ལོ་ཨ་ནི་འདི་སྒང་ལ་ཚན་རིག་ག་ཅིག་མང་པོ་ཞེ་པོ་ཅིག་མགོ་ཚོས་གི་མ་རེད་བ། བྱས་ཙང་མདོར་བསྡུས་བྱས་བྱས་ཨ་ནི་ཁོ་དངོས་གནས་ཕ་གིའི་དོན་དག་ག་བ་ཁོ་ལ་གནད་འགག་ཐུག་པ་འདི་གས་དུས་ཚོད་ཏག་ཏག་ལ་མར་ཕབ་བྱས་ཅིག་ཀློག་བདེ་པོ་ཅིག་དང་ཨ་ནི་དམིགས་བསལ་གྱི་དེང་སང་གི་གཞོན་སྐྱེས་འདི་གས་ཀྱིས་དཔྱད་ཞིབ་བྱས་བྱས་མགོ་ཚོས་བྱས་ཅིག་ཤེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། མཐའ་མ་མ་གི་བ་དེ་ངས་བྲིས་དུས་ན་ལས་ད་ག་ནས་སོ་སོའི་གི་སོ་སོ་ཡོང་སའི་འབྱུང་ཁུངས་འདིའི་སྐོར་ལ་ཡ་ག་ལ་གང་འཚམ་ཤེས་ཡས་མེད་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་ཡ་ཨེ་ཤི་ཡའི་མི་རིགས་ས་ཡ་ཡོད་རེད། འདི་ནང་ལ་སོ་སོ་ཐིམ་འགྲོ་གི་རེད་ཞེས་ཞུ་ཡས། ཨ་རིའི་ཤི་ཀ་གོ་གཙུག་ལག་སློབ་གཉེར་ཁང་ནས་ཁུལ་དེ་ན་གནས་སྡོད་བོད་མིའི་སྤྱི་ཚོགས་ཁྲོད་བོད་མིའི་DNA་ཟུངས་ཁྲག་བསྡུ་རུབ་ཀྱིས་རིགས་རྫས་ཞིབ་འཇུག་བྱས་པ་དང་། དེ་བཞིན་ཨ་རིའི་ཡུ་ཊ་མངའ་སྡེ་དང་ཨིན་ཌི་ཡ་ན་མངའ་སྡེ་ལ་སོགས་པ་ཙམ་དུ་མ་ཟད། རྒྱ་གར་ནང་དུ་ཡང་བོད་མིའི་རིགས་རྫས་བསྡུ་ལེན་གྱིས་ཞིབ་འཇུག་བྱས་པའི་གྲུབ་དོན་ནང་བོད་མིའི་ཟུངས་ཁྲག་ནང་EBAS་1་ཞེས་པའི་རིགས་རྫས་དེ་ཌེ་ནོ་སོ་ཝན་མིའི་རིགས་རྫས་དང་འདྲ་མཚུངས་ཡིན་ཞིང་། དེ་དག་གི་མིའི་འཕེལ་རིམ་ལ་ཞིབ་འཇུག་སློབ་གཉེར་གྱི་དགེ་མཚན་ཆེན་པོ་ཆགས་ཡོད་འདུག་དེ་ཡང་ཀརྨ་ལགས་ཀྱིས་དཔྱད་པ་གནང་དོན། ད་དེ་ཡི་དྭགས་འདྲ་བོ་འདིའི་སྡེ་ཚན་ཁོ་རང་ཚན་རིག་གི་སྡེ་ཚན་སོང་ཙང་ཚན་རིག་སྡེ་ཚན་ནང་ལ་ཡང་ཉམས་ཞིབ་པ་བྱེད་མཁན་ཁོ་ཚོ་ད་ཁོ་ཚོས་ཡང་ད་དེ་ལ་ཡང་ཉམས་ཞིབ་སྔོན་མ་བྱེད་བཞིན་པ་རེད། ད་ད་ལྟའི་འདི་མུ་མཐུད་ནས་ག་ལེ་ག་ལེ་མུ་མཐུད་ནས་ཕ་ཡུལ་རེད་དེ་ཚོའི་ནང་ལ་ཕྱིན་བྱས་རིགས་རྫས་སྒང་ལ་ཡང་ཉམས་བྱེད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་གས་མང་ཆེ་ཉམས་ཞིབ་བྱས་ཏེ་མུ་མཐུད་ནས་ཉམས་ཞིབ་བྱས་བྱས་ཨ་ནི་འདིའི་སྒང་ལ་ཡང་ཅིག་བསམ་ཚུལ་འདྲ་མ་འདྲ་ཡོང་གི་ཡོད་ཙང་། བསམ་ཚུལ་འདི་གའི་ཚང་མ་ལོ་ཕ་གིར་སྤུངས་བྱས། ཅིག་འཛམ་བུ་གླིང་ནང་ཁོ་རའི་ནང་ལ་ཡ་ཨ་ནི་ཅིག་སློབ་གྲྭ་རེད་ག་ས་གང་ལ་ཡ་ཅིག་འདི་གི་ལོ་རྒྱུས་དེ་སློབ་གྲྭའི་ནང་ལ་མར་མ་བྱུང་སྔོན་ལ་ཡ་འདིའི་ཉམས་ཞིབ་བྱེད་རྒྱུ་འདིའི་ནང་ལ་མར་བཀྲམ། འདི་ཕ་ནས་ཚུར་ག་རེ་བཤད་ཀྱི་འདུག་ཚུར་ག་རེ་བཤད་འདུག་དངོས་གནས་ག་རེ་ཡིན་པས། ཉམས་ཞིབ་དེ་ད་འདི་གཅིག་པོ་མ་རེད། སྔོན་མ་ཡུ་ཊ་ལ་བྱས་ཡོད་རེད། UC་Berkeley་ལ་བྱས་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་ལ་ཡ་འགྲོ་བཞིན་པ་རེད། ས་གནས་སུ་དེའི་སྙན་ཐོ་ནང་ལ་ཐེབས་པ་ན་ཨོ་སི་ཀྲེ་ལི་ཡ་རེད། ག་ས་གང་ལ་ཡ་བོད་པའི་གི་ཅིག་མི་རིགས་ཙམ་ཅིག་མ་རེད། མཐོ་སྒང་བོད་ཀྱི་སྒང་ལ་ཉམས་ཞིབ་ཞེ་པོ་མང་པོ་རེད། དེ་ངས་ཁ་སང་ཉི་མ་ཐེངས་གཅིག་ཞུ་རྒྱུ་བྱུང་། བོད་ཀྱི་ས་ཆུ་མེ་རླུང་སྒང་ལ་ཡ་དེང་སང་ཉམས་ཞིབ་ཤུགས་ཆེན་པོ་ཞིག་བྱས་བསྡད་ཡོད་རེད། ཁ་སང་མཐོ་སྒང་བོད་ས་འཛམ་བུ་གླིང་ནང་ལ་ཡ་ཁག་ཁག་རེད། རྦད་ཁག་ཁག་རེད། གསལ་པོ་འདྲ་པོ་ཞུས་ཡོད་རེད། འཛམ་བུ་གླིང་ཡོངས་ང་ཚོ་སྡེར་མ་གཅིག་ཆགས་བསྡད་ཡོད་རེད། མཐོ་སྒང་བོད་དེ་སྡེར་མ་གཉིས་སྒང་ལ་ཆགས་བསྡད་ཡོད་རེད། དེ་བྱས་ནས་མཐོ་སྒང་བོད་ཆགས་རེད་བ། བྱས་ཙང་འདི་ཡིན་དུས་འདི་ལ་ཡ་མཚོ་སྒང་ལ་ཡ་མར་བླུགས་པ་ནང་བཞིན་ཡིན་མ་ཆུ་རྒྱུག་བྱས་ཨ་ནི་ཆུ་འདི་འཛམ་བུ་གླིང་ལ་ཡ་བབས་ཀྱི་ཡོད་དུས་འཛམ་བུ་གླིང་ཆུའི་བསྟི་གནས་གསུམ་པ་ཟེར་འདི་འདྲས་བཤད་དགོས་ཡ་ད་དེ་ཚོ་གནས་ཚུལ་དེ་ཐུབ་པ་རེད་བསམ། རྣམ་པ་ཚོ་གིས་གཟིགས་པ་ཡིན་ན་རེད་བ། ད་ལྟ་འདི་གནད་འགག་དེ་ག་པར་ཐུག་ཡོད་ཟེར་ན་ཌེ་ནི་སོ་ཝན་ཟེར་འདི་2008་ཀྱི་སྔོན་ལ་ཚིག་འདི་མེད་བ། མིའི་བྱུང་རིམ་སྒང་ལ་ཡང་ཚིག་ཁོ་རང་མེད་པ། ད་ལྟ་མིའི་བྱུང་རིམ་ནང་ལ་ག་དུས་སླེབས་ཡིན་དུས་མཐའ་མ་ནེ་ཨན་ཌར་ཐལ་ནས་རེད། ནེ་ཨན་ཌར་ཐལ་ལྷོ་ཨ་ཕི་རི་ཀ་ནས་དེ་ནས་ཡོ་རོབ་ནང་ལ་དར། ཡོ་རོབ་ནང་ནས་ཨ་ནི་ཨེ་ཤི་ཡའི་ནང་ལ་འདུག་དར་བྱས་འདུག་སེ་བརླག་ཕྱིན་པ་རེད་བ། དེ་ནས་ཨེ་ཤི་ཡའི་རྒྱལ་ཁབ་ནང་འདུག་སེ་འདི་བར་དུ་འགྲོ་ས་ཡོད་མ་རེད་བ། ད་ཡ་གི་ཌེ་ནི་སོ་ཝན་གྱི་བྲག་ཕུག་ནང་ལ་ཡ། བུ་མོ་ཆུང་ཆུང་ཅིག་གི་མཛུབ་གུ་འདི་འདྲ་ཅིག་རྙེད་རྗེས་འདི་གི་ཁྲག་གི་རྫས་དེ་མི་འདྲ་བ་ཅིག་རེད་ཤག་འདི་གཅིག་སེ་བེ་རི་ཡ་ལ་ཕྱི་ལ་ཕུད་པའི་ལུང་པ་བོད་ལ་མ་གཏོགས་ག་པར་ཡིན་ན་རྙེད་ཡོད་མ་རེད་བ། འདི་དང་གཅིག་པ་ཡིན་པ་ཅིག་བྱས་ཙང་འདི་ཡིན་དུས་མཐོ་སྒང་བོད་ཀྱི་ཁུངས་སྐྱེལ་ས་འདི་འཛམ་བུ་གླིང་ལ་ཧང་སངས་བྱས་ད་འདི་མི་འདྲ་ཞིག་རེད་ཤག་ཟེར་བྱས་གཞི་ནས་ཨ་ནི་བོད་པའི་མི་རྒྱུད་འདི་ད་ལྟ་བར་དུ་ཤེས་མ་ཐུབ་པའི་འདི་ཅིག་ཨེ་ཤི་ཡའི་རྒྱལ་ཁབ་ཅིག་དང་ཕར་ཚུར་ཅིག་འབྲེལ་བ་བྱས་ནས་ཡིན་གྱི་རེད་བསམ་པ་བྱས་བྱས་མ་གཏོགས་ང་ཚོ་མོང་གོ་ལི་ཡན་རེ་སི་ལབ་ཡ་མ་གཏོགས་འདི་ལྷག་འགྲོ་ཐུབ་མེད་པ། སྔོན་མ་ཡིན་ན་ཁུངས་སྐྱེལ་འདི་གའི་ཚང་མ་རྡོ་ཆས་དང་གནའ་ཤུལ་དང་འདི་འདྲས་ནས་ཁུངས་སྐྱེལ་དགོས་རེད་བ། ད་ལྟ་འདི་འདྲས་ནས་ཁུངས་སྐྱེལ་དགོས་མ་རེད་བ། ད་ལྟ་མིའི་རིགས་རྫས་ནས་ཁུངས་སྐྱེལ་དགོས་རེད་བ། མིའི་རིགས་རྫས་ནས་ཁུངས་སྐྱེལ་བ་དེ་དང་པོ་ཡིན་ཟེར་གོ་རེད་ཁོ་ཚོས། དཔེར་ན་སྔོན་མ་སེམས་ཅན་དེ་ཚོ་ཚང་མ་ལོ་དེ་ལ་རྡོ་འདི་རྡོ་གི་བཀོད་པ་འདི་རུས་ཁོག་དེ་གའི་ཚང་མ་རྡོ་ལ་བསྒྱུར་བྱས་འདི་འདྲས་ཆགས་ཤག་ཟེར་བཤད་ཀྱི་ཡོད་རེད་བ། ད་ལྟ་འདི་བཤད་དགོས་མ་རེད། བྱས་ཙང་ངེད་ཀྱིས་འདི་ནང་ལ་ཡ་ཨང་བཙུགས་ནས་ཞུས་བྱས་དེ་ཕྱི་ལོགས་ནས་ཡ་མིའི་རིགས་རྫས་ཀྱི་བརྒྱུད་ནས། བོད་པའི་མི་རིགས་དེ་ག་ནས་བྱུང་ཡོད་མེད་ཅེས་རོ། ཁུངས་སྐྱེལ་དང་པོ་རེད། བྱས་ཙང་འདི་འདྲ་སོང་ཙང་འདི་ཡ་མཚན་རེད། བོད་པ་ལ་འདིའི་དམིགས་བསལ་གྱི་སེ་བེ་རི་ཡ་གི་ཕྱི་ལོགས་ལ་ཡ་ཌེ་ནི་སོ་ཝན་གྱི་མིའི་རིགས་རྫས་གཞན་དག་འདི་རྒན་གྱ་བྲག་དཀར་གནས་ཁང་ལ་ཡ་བླ་བྲང་གི་བསང་ཆུ་རྫོང་ནང་ལ་ཡ་དེ་བྱུང་བ་འདི་ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད། རྒན་གྱ་བྲག་དཀར་གནས་ཁང་ལ་མ་དྲག་ཟིན་མུན་གྱི་ལོ་རྒྱུས་འདི་འདྲ་ཡོད་ཟེར་ནས་ན་དཔྱད་རྩོམ་འདི་འདྲ་ནང་ལ་འདུག་རེད་བ། ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ཅིག་མ་ཎི་བཀའ་འབུམ་ནང་ལ་ཡ། ཨ་ནི་ཅིག་བོད་པའི་འགྲོ་བ་མིའི་བྱུང་རབས་ཕ་དེ་གའི་བྱང་ཆུབ་སེམས་དཔའ་དང་མ་དྲག་ཟིན་མུན་གྱི་རྩེད་ཐང་དང་སྒང་པོ་རི་དང་དེ་གའི་གཙང་གི་ཆོས་ལ་བྱུང་བ་འདི་གའི་དང་མ་གིའི་བར་ག་འདྲས་བྱས་བྱས་འགྲེལ་བཤད་ཅིག་ཡོང་རེད་བ། དེ་འདྲའི་ཐོག་ནས་ག་ལེ་ག་ལེ་ཉམས་ཞིབ་བྱས་བྱས་ཨེ་འདྲ་ཐོན་གྱི་ཡོད་རེད་བསམ་འདུག་ཨ་ནི་གང་ལྟར་ཡིན་ད་དུང་བསྐྱར་དུ་ཞུ་ཡ་ལས་མིའི་རིགས་རྫས་ཀྱི་བརྒྱུད་ནས་བོད་པ་དེ་ཌེ་ནི་སོ་ཝན་མཉམ་དུ་ཁུངས་གཏུགས་འདི་ནི་ཞེ་པོ་ཅིག་གནད་འགག་རེད་བསམ་འདུག། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་དེ་བོད་མཐོ་སྒང་དུ་ཌེ་ནི་སོ་ཝན་ཞེས་མིའི་རིགས་རྒྱུན་གྱི་ཤུལ་ལྷག་གསར་དུ་རྙེད་སོན་བྱུང་བའི་གནད་དོན་ལས་འཕྲོས་ཏེ། བོད་སྟེང་འགྲོ་བ་མིའི་ཆགས་ཚུལ་དང་། ས་མཐོའི་བོད་དུ་མིའི་འཚོ་གནས་ཇི་ལྟར་ཐུབ་པ་སོགས་ཀྱི་སྐོར། ཨ་རིའི་ཤི་ཀ་གོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་རིག་པའི་སློབ་དགེ་ཀརྨ་འཕྲིན་ལས་དངོས་གྲུབ་ལགས་སུ་གནས་འདྲི་ཞུས་པའི་དུམ་བུ་མཐའ་མ་དེ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་བོད་ཀྱི་ཐེབས་རྩའི་གོ་སྒྲིག་འོག་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་བརྒྱུད་ཕེབས་པའི་སློབ་མ་བསམ་གྲུབ་ཆོས་འཕེལ་ལགས་ལོ་གཉིས་ཀྱི་སློབ་ཐོན་གྱི་ལས་འཆར་གྲུབ་རྗེས། ད་ཆ་རྒྱ་གར་ལ་ཕྱིར་ལོག་ནས་བོད་པའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུའི་འཆར་གཞི་དང་། མཐོ་རིམ་སློབ་གྲྭ་ནང་གི་མྱོང་བ་སོགས་ཀྱི་སྐོར་བསྟན་འཛིན་བདེ་སྐྱིད་ལགས་དང་ལྷན་གླེང་སློང་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རེས་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ད་ལྟ་རྒྱ་གར་དང་བལ་ཡུལ་ནས་ཨ་མི་རི་ཀའི་བོད་མིའི་སློབ་ཡོན་ལས་འཆར་ཁོངས་སུ་ཕེབས་པའི་སློབ་མ་བསམ་གྲུབ་ལགས་ཡོད། ཐོག་མ་དེ་ང་ཚོ་ད་རིང་གི་ལེ་ཚན་འདི་འགོ་མ་བཙུགས་གོང་ལ་བསམ་གྲུབ་ལགས་ང་ཚོའི་གསན་མཁན་རྣམ་པ་ཚོའི་ཆེད་དུ་ཁྱེད་རང་གི་མཚན་བྱས་ཨ་ནི་ངོ་སྤྲོད་ཐུང་ཐུང་ཅིག་གནང་དང་། ད་ལྟ་ཨ་མི་རི་ཀའི་ནང་སློབ་སྦྱོང་ག་རེ་གནང་ཡིན་ན། ལགས་སེ། ཡིན་དང་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསམ་གྲུབ་ཆོས་འཕེལ་ལབ་ཀྱི་ཡོད། ཨ་ནི་སྐྱེས་ས་དང་དུམ་ཚང་མ་བོད་ནས་བྱས། ལྷ་ས་ནས་བྱས། ཨ་ནི་ཆུང་ཆུང་སྒང་ནས་ལོ་ཕལ་ཆེར་བདུན་བརྒྱད་ཡིན་ན་བརྒྱད་དགུ་ཡིན་ན་ང་དྲན་པ་གསལ་པོ་ཞེ་དྲག་རང་གསོས་མི་འདུག་དེ་ནས་ཚུར་རྒྱ་གར་ལ་ཡར་འདུག་བྱས་ཤར་ཁུམ་བུ་རྒྱབ་ནས་བསྡད་རྒྱུ་ཡིན། རྒྱ་གར་ལ་ཡར་མ་སུ་རི་བོད་ཁྱིམ་ལ་ཡར་འཛིན་གྲྭ་12་བར་དུ་འགྲིམས། དེ་རྗེས་མཐོ་སློབ་སྦེང་ལོར་ད་ལྟ་ཡེ་ཤུ་གི་ཆོས་ཚོགས་ཀྱི་མཐོ་སློབ་ཞིག་ཡོད་རེད། སེན་ཇོ་སེཕ་ལབ་ཡ་ཞིག་ཡོད་རེད། དེ་ལ་ཡར་ཉེ་བའི་གཙུག་ལག་རབ་འབྱམས་པ་དང་། ཨ་ནི་གཙུག་ལག་རབ་འབྱམས་པ་ད་ལྟ་མ་བེ་ཆེ་ལར་དང་མ་སི་ཊར་གཉིས་ཆ་ཕ་ནས་བྱས། དེ་རྗེས་ལ་ཡར་ཚོགས་པ་འདྲ་མིན་ལས་ཀ་འདྲ་བོ་བྱས། ཕྱིས་སུ་ཨ་ནི་ང་ཚོ་བཙན་བྱོལ་གཞུང་ནང་ལ་ཡར་ལོ་གཉིས་དང་གཉིས་དང་ཕྱེད་ཀ་ཅིག་གི་ཞབས་ཕྱི་ཞུ་ཡའི་གོ་སྐབས་ཤིག་རག་སོང་། ཕྱིས་སུ་དེ་རྗེས་ལ་ཡར་ཨ་ནི་ང་ཚོ་ཨ་རི་ལ་ཡར་མཐོ་སློབ་ལ་ཡར་ཡིག་རྒྱུགས་བཏང་ཡས་བསྡད་ཡོད་རེད། ཨ་ནི་ཡིག་རྒྱུགས་བཏང་ཡས་བསྡད་དགོས་ན་ཡིག་རྒྱུགས་ནང་ཞུགས་བྱས་གོ་སྐབས་བྱུང་ནས། ད་ལྟ་ཉེ་བའི་ཆར་ལ་ཡར་ཨ་ནི་ཇོར་ཇི་ཡ་ཊེག་ལབ་ནས་དེ་ལ་ཡར་ང་ཚོ་དྲ་རྒྱའི་བདེ་འཇགས་སའི་བར་སི་ཀུ་རི་ཊི་སྒང་ལ་ཡར་ཨ་ནི་གཙུག་ལག་རབ་འབྱམས་པ་ཐོན་ཚར་འགྲོ་བཞིན་ཡིན། ལགས་འོང་། ད་ལྟ་བསམ་གྲུབ་ཆོས་འཕེལ་ལགས་ཀྱིས་ད་ལོ་རྒྱུས་བིག་འདི་ད་ལྟ་བོད་ནས་འགོ་བཙུགས་བྱས། དེ་ནས་བཙན་བྱོལ་རྒྱ་གར་བྱས། ད་ལྟ་ཨ་མི་རི་ཀའི་ནང་སློབ་པ་མཐར་སོན་གྱིས་རྒྱ་གར་ལ་ཕྱིར་ལོག་ཕེབས་མཁན་གྱི་སློབ་མ་གྲས་སུ་ཆགས་བསྡད་ཀྱི་འདུག་ད་ལྟ་ཁྱེད་རང་ཚོ་རྣམ་པ་ཕེབས་མཁན་ནང་སློབ་ཕྲུག་འདི་རུ་ཁག་འདི་ནང་ལོགས་ལ་ག་ཚོད་ཡོད་ན། ང་ཚོ་ད་ལྟ་ཕར་རྒྱ་གར་ལ་ལོག་འགྲོ་མཁན་ད་རིང་ང་ཚོ་འདི་ནང་ལ་ཡར་སྤུ་གུ་བརྒྱད་ཡོད་ལ། ལགས་འོང་། ཨ་ནི་དེ་ནས་ད་སྤུ་གུ་བརྒྱད་འདི་ནང་ལོགས་ནས་གཅིག་བསམ་གྲུབ་ལགས་ཆགས་བསྡད་ཀྱི་ཡོད་རེད། བསམ་གྲུབ་ལགས་ཀྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་ཁྱེད་རང་དེ་ཨ་མི་རི་ཀའི་གི་ཇོར་ཇི་ཡ་ཊེག་ནང་སློབ་སྦྱོང་གནང་ཡག་འདི་སའི་བར་སི་ཀུ་རི་ཊི། ད་བོད་སྐད་ནང་ཞུས་པ་ཡིན་ན་དྲ་རྒྱའི་གི་བདེ་འཇགས་ཀྱི་ཐད་སློབ་སྦྱོང་གནང་བཞག་བསམ་གྲུབ་ལགས་ཀྱིས་ད་རེས་ཀྱི་སློབ་སྦྱོང་འདི་དྲ་རྒྱའི་བདེ་འཇགས་འདི་གནང་མཁན་འདི་སྔོན་ལ་ཁྱེད་རང་གི་གོང་ལ་བོད་པའི་གི་སློབ་མ་ཨ་མི་རི་ཀའི་ནང་ཕེབས་མཁན་དེ་འདྲས་བྱུང་ཡོད་ན། ཁྱེད་རང་སློབ་སྦྱོང་འདི་གནང་དགོས་ཡ་གི་དམིགས་ཡུལ་འདི་སྔོན་མ་ནས་ཅིག་སོ་སོ་ཆུང་དུས་ནས་འདི་འདྲའི་ཐོག་ལ་དབྱིངས་སླེབས་ཡོད་ན་མེད་ན། ཨོ། ད་ནི་ངའི་སྔོན་ལ་ཡ་དྲ་རྒྱའི་བདེ་འཇགས་སྒང་ལ་ཡ་འདུག་བྱས་ཨ་མི་རི་ཀ་རང་ལ་ཡ་འདུག་སློབ་སྦྱོང་གནང་རྒྱུ་དེ་ད་ལྟ་དེ་ཡོད་རེད། ངའི་ལས་རོགས་གཅིག་ད་ངེད་ཀྱི་ལོ་གཅིག་སྔོན་ལ་ཡ་ཡིན་རྒྱུ་ཞིག་ལས་རོགས་ཞུས། ཁོ་རང་ལ་ཡ་འདུག་བྱས་ང་ཚོ་མཐོ་སློབ་སློབ་གྲྭ་ཡ་གཅིག་པ་གཅིག་རྐྱང་རེད། ཁོ་རང་གཅིག་བྱུང་ཤག་དེ་མིན་གྱི་ཨ་རི་རང་མིན་པ་བྱས་ང་ཚོ་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་དཔེ་རྒྱ་ཆེན་པོ་གནང་མཁན་བྱས་ཡང་ལུང་པ་གཞན་པ་ལ་ཡ་སློབ་ཡོན་གོ་སྐབས་རག་བྱས་འདུག་ཕེབས་རྒྱུ་འདི་ཡོད་རེད། ཇོ་ལགས་བློ་བཟང་ལགས་འདྲ་པོ་དང་ཁོ་རང་ཚོ་དེ་ཡོད་རེད། ཁོ་རང་ཚོ་ས་ནས་ངས་སློབ་སྟོན་འདྲ་པོ་མང་པོ་ཞུས། ང་ལ་དབྱིངས་སླེབས་སྟངས་དེ་སྔོན་མ་ཆུང་ཆུང་སྐབས་ལ་ཡ་འཛིན་གྲྭ་ཕལ་ཆེར་ངས་དྲན་པ་གསོ་ཡ་ལ་བདུན་པ་འདྲ་པོ་བྱས་ཞོགས་ཀས་སློབ་གྲྭའི་ཚོགས་ཐེངས་སྒང་ཚོ་འདུ་འཛོམས་ལ་ཡ་དེ་གནང་གི་ཡོད་ལ་ག་ལབ་རེད། ཞོགས་ཀས་གསར་འགྱུར་དེ་ཚོ་སྒྲོག་སྦྱང་གནང་ཨ་ཡིག་དཀྱིལ་མ་ལ་ཡ་ང་ཚོ་སྐུ་སྒེར་ཡིག་ཚང་འདྲ་པོ་རེད། བཙན་བྱོལ་གཞུང་གི་རེད། དེ་འདྲ་གི་དྲ་རྒྱའི་སྒང་ལ་ཡ་བདེ་འཇགས་སྒང་ལ་གནས་ཚུལ་ལྷག་བཞག་བྱས་དེ་གསུང་དུས་ཙམ་པ་ལ་ཡ་དེ་ག་འདྲ་ཡིན་མིན་སྒང་ལ་ཡ་ཅིག་ཧ་གོ་སྙིང་རྗེ་བྱུང་སོང་། རྒན་ལགས་ཁོ་རང་ཚོ་ལ་ཡ་བཀའ་འདྲི་ཞུས། སོ་སོའི་ཞོར་ལ་ཡ་དེ་འདྲ་ང་ཚོ་སའི་བར་ཀེ་ཧྥེ་ཞུ་གི་ར་ལ་ང་ཚོ་ཀམ་པུ་ཊར་དེ་འདྲ་གི་བེད་སྤྱོད་བཏང་བྱས་གནས་ཚུལ་དེ་ཚོ་ཚུར་རུག་རུག་རུག་སོང་ཙམ་པ་དཔེ་དེ་ཡིད་དབང་འཕྲོག་པོ་ཞུ་འདུག་ག་ཅི་ལབ་ན་སོ་སོ་མིག་དངོས་སུ་མེད་པ་ལ་ཡ་ཨ་ནི་སོ་སོ་འདི་ག་ལབ་རེད། དེ་འདྲ་ཀམ་པུ་ཊར་ནང་འཛུལ་ཡིག་ཆ་འདི་སྒོ་འབྱེད་བྱེད་མཁན་དེ་འདུག་སྒོ་འབྱེད་བཀག་སྟངས་ཡང་འདུག་འདྲ་མི་འདྲ་ཡོད་པ་དེ་དུས་ང་དབྱིངས་ཞེ་པོ་ཞིག་སླེབས་སོང་ལ། དེ་ནས་བྱས་སྤྱིར་བཏང་ཆུང་ཆུང་སོང་ཙང་དབྱིངས་འདྲ་མི་འདྲ་ཡོད་ལ། དབྱིངས་བྱས་དམིགས་ཡུལ་འདྲ་བོ་བྱས་དགེ་རྒན་བྱས་དམིགས་ཡུལ་འདྲ་བོ་དང་འདྲ་མི་འདྲ་ཡོད། དེ་ལས་དེ་ང་ཚོ་ཀམ་པུ་ཊར་རང་ནང་ལ་ད་སི་ཀུ་རི་ཊི་བདེ་འཇགས་རང་སྒང་སྦྱང་གི་ཡིན་ལབ་ཡ་དེ་ཨ་ནི་རྒྱུན་རིང་ཤོས་ཤིག་གནས་སོང་། རྒྱུན་རིང་ཤོས་ཤིག་གནས་དུས་ཙམ་པ་མཐོ་སློབ་ཁག་ལ་རྒྱ་གར་ནང་ལ་ཅིག་ཀམ་པུ་ཊར་སྦྱང་རེད། དེ་ལས་ཁོ་དེ་དུས་ཙམ་པ་བདེ་འཇགས་དེ་དམིགས་བསལ་སློབ་ཚན་མི་འདུག་ལ། ཡིན་ནའི་སོ་སོ་སློབ་ཚན་དེ་ལེན་གིན་ལེན་གིན་ཞོར་ལ་སྦྱང་གིན་སྦྱང་གིན་འདུག་བྱས་ཞོར་ལ་ཡང་ཚོ་ཡུ་ཊུབ་འདྲ་བོ་ཡིན་ན་རེད། ཨ་ནི་དྲ་རྒྱའི་ད་ལྟ་གླེང་སྟེགས་གཞན་པ་འདི་རེད། ད་ཕོ་རམ་ཞུ་ར་དེ་འདྲའི་གནས་ཚུལ་འདྲ་མི་འདྲ་ཁོང་ཚོ་ཞིབ་འཇུག་མི་བྱེད་མཁན་དེ་ཚོ་གིས་ཨ་ནི་ཁོང་ཚོའི་ཞིབ་འཇུག་གྲུབ་འབྲས་དེ་ཚོ་བཏོན་ཡོང་དུས་ཙམ་པ་དང་ཚང་མ་ཚུར་རུག་རུག་བཟོས། དེ་ནས་ཏོག་ཙམ་ཏོག་ཙམ་སྦྱང་གིན་སྦྱང་གིན་བྱས། ཕྱིས་སུ་དངོས་སུ་ཇོར་ཇི་ཡ་ཊེག་ལ་གོ་སྐབས་རག་དུས་ཙམ་པ་དམིགས་ཡུལ་དངོས་གནས་ཁོ་རང་འགྲུབ་རྒྱུ་འདྲ་ཞིག་འདིར་བྱུང་སོང་། ལའོ། ད་དེ་ནས་ད་ལྟ་རྒྱ་གར་ནས་ཚུར་ཨ་མི་རི་ཀའི་ནང་ལོགས་ལ་སློབ་ཡོན་འདི་ཐོབ་བྱས་ད་སློབ་སྦྱོང་གནང་བ་རེད། སྤྱི་བཏང་ནས་ད་དེ་སྔ་ཕྱི་ལོ་1980་དང་90འི་ནང་ལ་སློབ་ཕྲུག་ཨ་མི་རི་ཀའི་ཐོག་ཕེབས་མཁན་དང་བསྡུར་བ་ཡིན་ན་དེང་སང་གི་སློབ་ཕྲུག་ཚོ་ལ་མཐོང་རྒྱ་ཐོས་རྒྱ་ཆེ་དང་གང་ལྟར་ད་སྤྱི་ཚོགས་དྲ་ལམ་དང་དྲ་རྒྱའི་བརྒྱུད་བྱས་གནས་ཚུལ་མང་པོ་ཅིག་ད་ས་ཆ་ཐག་རིང་པོ་ཡོད་ནའི་མཁྱེན་རྟོགས་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་བསམ་གྲུབ་ལགས་ཨ་མི་རི་ཀའི་ནང་ཐེངས་མ་དང་པོ་དེ་འདྲས་ཕེབས་བྱས་སློབ་སྦྱོང་གི་གོ་སྐབས་དེ་བྱུང་དུས། ཡང་དཀའ་ངལ་དེ་འདྲའི་གདོང་ལེན་བྱེད་དགོས་ཡ་དམིགས་བསལ་དེ་འདྲའི་ག་རེ་བྱུང་ཡོད་ན། དཀའ་ངལ་དངོས་གནས་ཁོ་རང་ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་ལྟར་བྱས་དཀའ་ངལ་དཔེ་ད་རབ་དང་རིམ་པ་དང་ཆེ་འབྲིང་ཆུང་གསུམ་འདྲ་མ་འདྲ་ཁོ་རང་འཕྲད་སོང་། ཨ་ནི་དེ་འཕྲད་རྒྱུ་ཚང་མའི་དཀྱིལ་ནས་ང་རང་གི་གལ་ཆེ་ཤོས་ཅིག་ག་རེ་བྱུང་སོང་ལབ་ན་དེ་འདྲས་བྱུང་སོང་། ག་ལབ་རེད། ང་ཚོ་འདི་པ་གི་མི་གི་བསམ་བློ་བཏང་སྟངས་རེད། མི་གི་ལས་དོན་རེད། བསམ་བློ་གཏོང་ཚུལ་ནང་ལ་ཡང་གལ་ཆེ་གལ་ཆུང་བརྩི་སྟངས་འདྲ་ཤོད་ར། ང་ཚོ་ཡིན་ན་སྤྱི་ཚོགས་ལ་ཡང་མང་ཆེ་སྤྱི་ཚོགས་སྤྱི་ཡོངས་ཀྱི་བསམ་བློ་བཏང་ཡ་འདྲ་བྱས། འདི་པ་ཡིན་ན་སོ་སོ་སྒེར་དེ་ཨང་དང་པོ་རུ་བརྩིས་བྱས་ད་ལྟ་ཨིན་ཌི་བི་ཇུ་ལི་སི་ཊིག་ལ་ཞུ་གི་འདུག་ཨ་འདི་གི་གནས་ཚུལ་ཁོ་ཡིན་དུས་ཙམ་པ་ལ་ཡ་ཨ་ནི་བསམ་བློ་བཏང་སྟངས་རེད། སྐད་ཆ་བཤད་སྟངས་རེད། འདི་གང་འདྲ་བྱས། ཨ་འདི་ནས་སློབ་ཚན་འདི་ང་ཚོ་མཐོ་སློབ་དེ་འདི་རེད། ག་ལབ་རེད། ད་ད་ལྟ་རྒྱལ་ཡོངས་ནས་ཞུས་པ་ན་ཕལ་ཆེར་ཨང་ཀི་དང་པོ་གཉིས་པའི་ནང་ལ་སླེབས་ཡོད་རེད། Cyber Security རང་ག་ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཁོ་མིང་འདི་གམ་ཆེན་པོ་ཡིན་དུས་ཙམ་པ་སློབ་ཚན་དེ་དེ་ལ་བབ་པའི་མཁྲེགས་པོ་ཞེ་པོ་འདུག་ཨ་ནི་མཁྲེགས་པོ་ཞེ་པོ་ཞིག་དེ་ཨ་ནི་འཛིན་གྲྭ་ནང་ལ་ཡ་སློབ་ཕྲུག་ཚུད་རྒྱུ་དང་ཚོ་ཡ་དཔེ་རྒྱ་གར་ནང་གི་སློབ་ཕྲུག་རྩེ་ཕུད་རྐྱང་རྐྱང་སླེབས་ཀྱི་འདུག་ད་ལྟ་IIT་ནས་ཐོན་རྒྱུ་བྱས། ཨ་ནི་རྒྱ་ནག་ཡིན་ནས་ཡིན་པ་ཟེར་ན་བྱས་ན་ཅའོ་ཐུང་ཏཱ་ཞུའེ་འདྲ་པོ་དང་འདི་དཔེ་ད་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་པོ་ནས་ཚུར་ཕེབས་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་པ་ད་འདི་ནང་ལ་ཁོང་ཚོ་དང་འདྲ་འདྲ་རྒྱུག་གི་ཡོད་ཙམ་པ་དཔེ་ད་དཀའ་ལས་ཞེ་པོ་བྱས། ཨ་ནི་དེ་སྔ་ནས་སེམས་ནས་ཞེ་པོ་ག་ལབ་རེད། ང་དམིགས་ཡུལ་དེ་འགྲན་བསྡུར་དང་ནམ་རྒྱུན་ཡིན་ན་འགྲན་བསྡུར་ཞེ་པོ་མེད་དེ་སློབ་སྦྱོང་ང་སླེབས་དུས་དེ་འགྲན་བསྡུར་འདུག་རེད། ད་འདི་གི་དེ་ཤུགས་ཆེན་པོ་འདུག་འདི་ཡིན་དུས་ད་སེམས་ནང་ལ་ག་ལབ་རེད། ཧབ་སུ་མ་དུས་ཨ་འདི་བྱེད་དུས་པ་ཨང་ཁ་ལག་དང་ཚོ་དུས་ཐོག་ལ་མ་ཟ། གཉིད་དང་ཚོ་དུས་ཐོག་མ་ཁུག་ཡོང་དུས་པ་སུ་གཟུགས་པོ་དེ་ནུས་པ་དང་ཚོ་ཉམས། གཟུགས་པོ་དེ་ནུས་པ་ཉམས་དུས་སེམས་པའི་ནང་ལ་ཁོ་ཅིག་ག་ལབ་རེད། བུ་སུ་དོག་པོ་འགྲོ་ཆ། དེ་བྱེད་དུས་དེ་གི་དཀའ་ངལ་ཞེ་པོ་འཕྲད་སོང་། ད་རླུང་རྟ་རྒྱུག་ནས་ང་རྒྱ་གར་བསྡད་དུས་ཙམ་པ་ལ་ཡ་ནང་ཆོས་ངོ་སྤྲོད་འགྲོ་རེད། སྒོམ་གྱི་ངོ་སྤྲོད་རེད། འདི་ལ་ཡ་མང་པོ་ཞིག་བྱས་དུས་ཙམ་པ་ད་དེ་དུས་སྒོམ་ནམ་རྒྱུན་རྒྱབ་ཡས་དེ་རྒྱབ་དགོས་དེ་ལས་ད་དེ་དུས་སྒོམ་རྒྱབ་སྟངས་དེ་ཤུགས་ཆེ་རུ་བཏང་བྱས་ནི་ག་ལེ་ག་ལེ་ཁོ་སེམས་པ་འགྲོ་དང་ཚོ་ཚང་མ་ཁོ་ཅིག་འགྱུར་སོ་ག་རེ་འགྱུར་བཅོས་འགྲོ་ཞིག་དང་དབུགས་ཨ་ནི་ག་རེ་དབུགས་བརྟེན་པའི་ག་རེ་ཟ་འདི་སེམས་དང་ཚང་མ་དབུགས་དང་གནས་ཡས་འགྲོ་དང་འདི་རུ་ཅིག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 ་ཀྱི་མ་ཁོ་རང་བཞིན་མེད་པ་ག་ལེ་ག་ལེ་ག་ལེ་བྱས་ནས་སེམས་པ་དེ་གུ་ཡངས་རུ་འགྲོ། སློབ་སྦྱོང་དེ་ཏག་ཏག་བྱེད་ཐུབ། ཁ་ལག་དེ་དུས་ཐོག་ཟ། ཨ་ནི་གཉིད་དུས་ཚོད་ཏག་ཏག་ཁུག་འདི་བྱས་ནས་ད་ལྟ་ཐོན་ཐུབ་ཟེར་བྱུང་སོང་། ད་དེ་ངའི་དཀའ་ངལ་ཆེ་ཤོས་རུ་བྱུང་སོང་། གཞན་པ་དཀའ་ངལ་གཞན་པ་བྱུང་སོང་། དེ་ལས་གཞན་པ་དང་ཚོ་ད་འགྲིག་འགྲོ་གི་འདུག་ད་དེ་ནས་དེ་ཆེན་པོ་རུ་བྱུང་སོང་ལ། ལའོ། ད་བསམ་གྲུབ་ལགས་ཀྱིས་ད་ལྟ་ཅིག་ཕྱོགས་གཅིག་ནས་ད་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་གི་མང་པོ་ཅིག་ནང་ལོགས་ལ་ཡང་རྒྱ་གར་དང་ཨེ་ཤི་ཡའི་རྒྱལ་ཁབ་དང་བསམ་བློ་བཏང་ཕྱོགས་འདི་ཁྱད་པར་ཆེན་པོ་ཅིག་ཡོད་དུས་ཡང་ཁྱེད་རང་ལ་ད་ལྟ་ནང་པའི་ནང་ཆོས་ཀྱི་བརྒྱུད་བྱས་ཡང་ཅིག་ཕན་ཐོགས་དང་དེ་འདྲའི་དཀའ་ངལ་གདོང་ལེན་བྱེད་ཐུབ་ཡག་གི་ཐབས་ལམ་ཅིག་རག་ཡིན་པ་གསུང་གི་འདུག་ད་ལྟ་ཁྱེད་རང་སློབ་གྲྭ་སྦྱོང་བྱེད་སའི་སློབ་གྲྭའི་ནང་ལོགས་ལ་བོད་པའི་སློབ་ཕྲུག་གཞན་པ་ཡོད་པ་ཡིན་ན། ཁྱེད་རང་འཛིན་གྲྭ་གཅིག་པ་མིན་པ་ཡིན་ནའི་ཡང་ཁོ་རང་སློབ་གྲྭ་སྤྱི་ཡོངས་ནང་ལོགས་ལ་བོད་པའི་གི་སློབ་ཕྲུག་གཞན་ཡོད་པ་ཡིན་ན། ཨོ། འདུག་འདུག་ལགས། ང་ད་ལྟ་ལོ་རིམ་དང་པོའི་སྐབས་ལ་ཡ་ད་ལྟ་ང་ཚོ་མ་སི་ཊར་ཞུ་ར་ད་ལྟ་གཙུག་ལག་རབ་འབྱམས་པ་ག་ཚད་ཞིབ་འཇུག་སློབ་མ་ལབ་འདུག་ཨོ་དེ་གི་ལོ་རིམ་དང་པོའི་སྐབས་ལ་ངའི་གི་དེ་ལ་ཡ་སློབ་ཕྲུག་གཉིས་འདུག་ལགས། སློབ་ཕྲུག་གཉིས་ཡོད་པ་བྱས་གཅིག་ངའི་གི་སློབ་ཚན་གཅིག་པ་གཅིག་རྐྱང་ཡིན་པ་བྱས། ད་ལྟ་སློབ་ཡོན་དེ་ཚོ་ལས་གཞི་ནང་ལ་གཅིག་པ་གཅིག་རྐྱང་རེད། ཁོ་རང་ད་ལྟ་བསྟན་འཛིན་མཆོག་ལྡན་ཞུ་ཡ་ཞུ་རེད། ཁོ་རང་ཡོད་པ་བྱས། དེ་མིན་གྱི་ཡང་ཕ་ཨ་རི་རང་ལ་ཡ་འཚར་ལོངས་བྱུང་མཁན་གྱི་ཡང་བུ་གཅིག་ཡོད། ཁོ་རང་བྱས་ཁོང་ཚོ་གཉིས་བྱས། ང་བརྩིས་པའི་གསུམ། ང་ཚོ་ཕྲུ་གུ་གསུམ་ཡོད་རེད་དེ་ལ་ཡོད། ད་ཕྲུ་གུ་གསུམ་ཡོད་རེད་དེ་ལས་སློབ་གྲྭ་ཕྱི་ཐག་ཆོད་ནས་ང་ཚོ་ཕར་ཚུར་ཐུག་ཡ་ཞེ་པོ་ཞེ་པོ་རག་མ་རེད། ཡིན་ནའི་མཚམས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 ་འདྲ་ཞིག་རེད། སློབ་གྲྭའི་ནང་ལོགས་ལ་ད་འདས་པའི་ལོ་གཉིས་འདིའི་སྤྱི་བཏང་ནས་ཁྱེད་རང་ད་ལྟ་རྒྱ་གར་ནས་ཕེབས་ཡིན། མ་གིའི་བཙན་བྱོལ་བོད་པའི་སྒྲིག་འཛུགས་ནང་ལོགས་ཕྱག་ལས་ཏིས་གནང་ཡིན་གསུང་དུས། མ་གིའི་ད་བོད་པའི་སྤྱི་ཚོགས་རང་ནང་ལོགས་བཞུགས་ཡོད་རེད། དེ་ནས་ཧོབ་རྒྱག་ལ་ཅིག་ཨ་མི་རི་ཀའི་ནང་བོད་པ་ཞེ་དྲག་མེད་པའི་གི་ས་ཅིག་ཅིག་འདི་འདྲས་འབྱོར་ཡོང་དུས་ཉམས་མྱོང་མང་པོ་ཅིག་བྱུང་ཡོད་ཀྱི་རེད། ད་ཁྱེད་རང་འདས་པའི་ལོ་གཉིས་འདིའི་ནང་ལོགས་ནས་སློབ་གྲྭ་ཡིན་ནའི་རེད། སྤྱི་ཡོངས་ནས་ཨ་མི་རི་ཀ་ཁྱོན་ཡོངས་ནང་ལོགས་ལ་ཉམས་མྱོང་ཡག་ཤོས་དེ་ག་རེ་བྱུང་ཡོད་ན། ད་ལྟ་གང་ལ་ཡ་གཅིག་ཞུ་ཡ་དྲན་པ་ཟེར་སོང་ན། ད་ལྟ་ཨ་རིའི་གི་ལོ་རིམ་གཉིས་པའི་ནང་ལ་ཡ་ཨ་ནི་གཞི་ནས་སློབ་ཕྲུག་གསར་པ་གཉིས་སླེབས་སོང་། གཅིག་ད་ལྟ་རྒྱ་གར་ནས་བུ་མོ་ཞིག་སླེབས་སོང་། གཞན་པ་བུ་ཞིག་སླེབས་སོང་། ཁོ་གཉིས་གཉིས་ལ་ཡ་ད་ང་རང་ཏིས་མྱངས་ཙང་ང་རང་གི་འབད་རྩོལ་རུ་ཞུས་ནས་ག་ཚོད་རོགས་པ་བྱེད་ཐུབ་ཐུབ་རུ་འབད་རྩོལ་ཞུས་ནས་དེ་ལ་ཡང་ཞེ་པོ་རོགས་པ་དེ་ཞུ་ཐུབ་མ་སོང་། ད་འདི་རུ་བྱས་ད་འདུག་སེ་ཁོ་རང་ཚོ་ཕྲུ་གུ་གང་ལོ་རིམ་དང་པོའི་ཕྲུ་གུ་གཉིས་ཐོན་ཚར་བ་དང་ཏག་ཏག་ ལོ་རིམ་གཉིས་པ་སླེབས་དུས་ཕྲུ་གུ་གསར་པ་གཉིས་སླེབས་སོང་། ང་ཚོ་ནས་དུས་གཅིག་གཅིག་གཉིས་གཉིས་རོ་ཞིག་འཛོམས་ཡ་བྱུང་སོང་། ད་ཞུ་འདི་འཛོམས་ཡ་བྱུང་སོང་། ཨ་ནི་ཁྱེད་རང་གིས་ད་ཅིག་གི་དྲི་བ་འདུག་སེ་ཕུལ་བ་ནང་ལྟར་བྱས་བྱས། ཨ་ནི་དེའི་ནང་ནས་སྤྱི་ཡོངས་ཀྱི་ཡིན་ན་ག་རེ་ཤེས་སོང་ལབ་ན། སྤྱིར་བཏང་ད་འདྲ་མི་འདྲ་ཞུ་འདུག་ག་ལ་བོད་པ་མེད་དུས་ཙམ་པ་བོད་པ་ཕི་ལ་ཡང་དེ་འདུག་བོད་རིགས་ཀྱི་ང་ཚོ་ཚོགས་པ་ཆུང་ཆུང་ཞིག་འདུག་ཨ་ཊ་ལན་ཊ་ལ་ཡ། ཨ་ནི་ཚོགས་པ་ཁོ་རང་ཚོ་དེ་གའི་ལོ་རེ་རེ་འཛོམས་འཛོམས་འགྲོ་བཟོས། ཨ་ནི་ང་ཚོ་དང་ཚོ་སློབ་ཕྲུག་དང་ཚོ་སྐད་བཏང་། དམིགས་བསལ་ཁོ་རང་ཚོའི་ཚོགས་པའི་ནང་ལ་སྐད་བཏང་། དེ་ནས་ཁོ་རང་ཚོའི་ཡང་སྒེར་གྱི་ཤག་རང་ལ་ཞལ་ལག་ཞུ་བ་སྐད་བཏང་། བེད་སློབ་གྲྭ་ཐོན་དུས་ཙམ་པ་ལ་ཡ་ང་ཚོ་ད་ག་ལོ་རེ་ངས་དེ་གི་གྱེས་སྟོན་ཞུ་རེད། ད་འདི་འགྲོ་བྱེད་བཏང་ན་བེད་ས་ལ་ཡ་ཞེ་པོ་ཡག་པོ་གནང་སོང་། དུས་ཙམ་པ་དཔེ་སེམས་ནང་ལ་ཡ་ངལ་གསོ་ཐེབས་ད་དུ་ཚང་མ་དཔེ་དེ་ཞེ་པོ་ཡག་པོ་བྱུང་སོང་། དེ་ནས་ད་དེ་ནས་ཨ་རི་སླེབས་རྗེས་དེ་ནས་ག་རེ་ཤེས་སོང་ལབ་ན། སྤྱིར་བཏང་སོ་སོ་ལག་རྩལ་དང་དེ་ཚོ་ད་སློབ་གྲྭ་འགྲོ་གི་ཡོད་ཙང་ཁོ་གསར་པ་འདི་མང་པོ་ཤེས་ཀྱི་རེད། ཤེས་ན་ཤེས། ད་དེ་ནས་དེ་ལས་གལ་ཆེ་དེ་ག་རེ་ཤེས་སོང་ལབ་ན། འདི་འདྲ་ཤེས་སོང་། བསམ་བློ་བཏང་སྟངས་ཤོད་ར་ལ། ད་དེ་ནང་ལ་ཡ་ག་ལབ་རེད། ལུང་པ་འདྲ་མི་འདྲ་གི་སློབ་ཕྲུག་རྩེ་ཕུད་དེ་ཚོ་དེ་ནང་སླེབས་བསྡད་ཡོད་རེད་ལ། རྒན་ལགས་དེ་ཚོ་ཡ་དཔེ་ས་རྩེ་ཕུད་དེ་ཚོ་དེ་ནང་ལ་བཞུགས་ཡོད་རེད། ཁོ་རང་ཚོ་རྩ་ནས་སློབ་སྦྱོང་སྦྱང་སློབ་སྟོན་བྱས། རོགས་པ་དེ་ཚོ་ཡང་མཉམ་དུ་འཁྱམས། ཨ་ནི་ཕར་ཚུར་སྐད་ཆ་བཤད། བསམ་བློ་ཕར་ཚུར་གོ་རྟོགས་སྤེལ། འདི་བྱེད་དུས་དེ་ནང་ལ་ཡང་མི་ཚང་མའི་བསམ་བློ་བཏང་སྟངས་དེ་ག་འདྲ་ཞིག་རེད་ཤག་ལབ་ན། ཨ་ནི་ག་རེ་སོང་སོང་ནས་དེ་ལ་དཀའ་ངལ་ཞུ། ད་དཀའ་ངལ་དེ་བྱུང་མ་དེ་ལས་ང་ཚོ་མཉེན་ཆས་སོཕ་ཝེར་འགྲོ་ནས་གསར་པ་ཞིག་བཟོ་ཡ་ན་འདྲ་འདུག་ཡང་མིན་ན་དེ་ནང་ལས་གཞི་གསར་པ་ཞིག་བརྩམ་དགོས་ན་འདྲ་འདུག་བརྩམས་སྟངས་དགོས་དུས་ཙམ་པ་ཁོང་ཚོས་དཔེ་ས་ལ་ཡ་ཞིབ་འཇུག་བྱེད་སྟངས་དེ་དཔེ་ད་ཧ་ལས་པའི་དེ་སྤུས་དག་པོ་བྱས། ནག་པོ་བྱས། ཡག་པོ་ཞུ་བྱས། ཁོ་རང་ཚོའི་བསམ་བློ་བཏང་སྟངས་དེ་དཔེ་ས་ལ་ཡ་དུས་ཚོད་ངང་རྒྱུད་རིང་པོའི་སྒང་ནས་ཨ་ནི་ཞིབ་འཇུག་བྱེད་པ་མ་གཏོགས། ཁོ་ཞིབ་འཇུག་འགོ་བཙུགས་པ་དང་ལམ་སང་ཁོ་ར་དེ་གི་གྲུབ་འབྲས་དགོས་ཡོད་ཟེར་འགྲོ། ད་འདི་གི་བསམ་བློ་མེད་པ་བྱས། ཁོ་གང་མགྱོགས་མགྱོགས་བྱེད་དང་གང་སྤུས་དག་དག་སྒང་ལ་ཡ་བསམ་བློ་བཏང་བྱས་འདུག་སེ་འགྲོ་གི་འདུག་ཨ་ནི་དེ་བྱེད་དུས་ཙམ་པ་ལ་ཡ་ཁོ་གཅིག་བྱས་གཉིས་བྱས་བྱེད་དུས་ཙམ་པ་སོ་སོའི་དེ་ལ་ཡིད་དབང་འཕྲོག་དགོས་རོགས་བྱས། ཁོ་ཚོ་མཉམ་དུ་ལ་ཡ་ཞིབ་འཇུག་སྡེ་ཚན་ནང་དེ་འཛུལ། ཁོ་ཚོ་མཉམ་དུ་ཞིབ་འཇུག་བྱས་གོ་སྐབས་རག་དེ་ནས་རྒན་ལགས་ཁོ་རང་ཚོའི་ཅིག་གཟིགས་སྐྱོར་ཡག་པོ་རུ་བྱུང་། ཨ་ནི་ཡང་གོ་སྐབས་གཞན་པ་འདི་ནང་ད་མ་རུ་བྱུང་སོང་། བྱས་ཙང་དེ་བློ་སྐྱེད་ཡག་ཤོས་དེ་ཁོ་ཞིབ་འཇུག་བྱེད་སྟངས་སྒང་ལ་ཡ་བློ་སྐྱེད་དེ་དངོས་གནས་ཡག་པོ་ཞེ་པོ་བྱུང་སོང་། ལགས་འོ། ད་ད་ལྟ་བསམ་གྲུབ་ལགས་ཀྱིས་འདི་ངོ་སྤྲོད་གནང་པ་ནང་བཞིན་རེད། སྤྱིར་བཏང་ད་ཨེ་ཤི་ཡ་ད་རྒྱ་གར་གཙོས་པའི་གི་རྒྱལ་ཁབ་ནང་ལོགས་དགེ་རྒན་གྱི་ཐོག་ནས་སློབ་ཁྲིད་གནང་སྟངས་དང་ཨ་མི་རི་ཀའི་ནུབ་ཕྱོགས་རྒྱལ་ཁབ་ནང་སློབ་ཁྲིད་གནང་སྟངས་སྤྱིར་བཏང་ནས་ཁོར་ཡུག་ལ་འགྱུར་བ་དང་ཁྱད་པར་ཆེན་པོ་ཅིག་ཡོད་རེད། ད་ལྟ་བསམ་གྲུབ་ལགས་མ་གིར་ད་མ་སུ་རི་བྱས། ཨ་ནི་རྒྱ་གར་གྱི་སྦེང་ལོར་ནས་མཐོ་སློབ་ཐོན་བྱས་སློབ་སྦྱོང་མ་གིར་གནང་བའི་གི་ཉམས་མྱོང་ཅིག་ཡོད་རེད། ད་ད་ལྟ་ཨ་མི་རི་ཀའི་གི་མཐོ་སློབ་ནང་ལོགས་སློབ་སྦྱོང་གནང་བའི་ཉམས་མྱོང་ཅིག་ཡོད་དུས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་བོད་པའི་གི་སློབ་གྲྭ་ཁག་ནང་ལོགས་ལ་ཅིག་ཕྱི་རྒྱལ་གྱི་སློབ་གྲྭ་ནང་ལོགས་སློབ་ཁྲིད་བྱེད་སྟངས་ནས་ཅིག་སློབ་གསོ་ལེན་དགོས་ཡ་དེ་འདྲ་ག་རེ་ཡོད་ན་བཟང་ཕྱོགས་ཀྱི། ད་དེ་དངོས་གནས་ཁོ་རང་ཁྱེད་རང་གིས་གསུངས་པ་ནང་ལྟར་བྱས། ད་ལྟ་ང་ཚོ་གི་སློབ་ཕྲུག་ནང་ལ་ཡ་སློབ་ཕྲུག་བརྒྱད་ནང་ནས་སློབ་ཕྲུག་གཉིས་ད་ལྟ་སློབ་ཁྲིད་གནང་མཁན་གྱི་ད་རྒན་ལགས་ཀྱི་ག་ལབ་ར་ང་ཚོ་ལས་གཞི་ད་རང་སྒང་ལ་ཡ་ཆེད་དུ་མངགས་ནས་སློབ་གསོ་གནང་མཁན་གཉིས་ཡོད་རེད། ཁོ་རང་ཚོ་མཉམ་དུ་ཡ་གླེང་མོལ་འདྲ་བྱུང་བྱེད་དུས་ཙམ་པ་ཁོ་རང་ཚོ་ལ་དེ་ཞེ་པོ་ང་ཚོ་ནམ་རྒྱུན་དུས་ཚོད་སྟོང་པའི་སྐབས་ལ་སྐད་ཆ་བཤད་དུས་ཁོ་རང་གཉིས་བློ་སྐྱེད་ཞེ་པོ་རག་གི་འདུག་ལབ་འདུག་ག་ལབ་ར། ཕྲུ་གུ་ལོ་ཚད་ལ་དཔག་པའི་བསླབ་སྟངས་གཅིག་བྱས། དེ་ནས་ཕྲུ་གུ་ནང་ལོགས་ནས་མཚམས་མཚམས་ད་ཡང་ཁམས་དང་མོས་པ་སྣ་ཚོགས་ཡོད་དུས་ཙམ་པ་ལ་ཁོ་ག་འདྲས་སེ་དུས་ཚོད་བཏང་དགོས་མེད་འདྲ་བོ་དང་། རྒན་ལགས་ཀྱི་ག་ལབ་རེད། ད་ཕྱག་ལས་དེ་ཚོ་གང་ཅིག་གི་གལ་ཆེན་པོ་འདྲ་བོ་ཅིག་དང་གང་ཅིག་གི་དཀའ་ལས་ཁག་པོ་ཡིན་མིན་དེ་ད་ནམ་རྒྱུན་ནས་ལབ་ར། སློབ་གྲྭ་དེ་ཚོ་ལ་ཡ་རྒན་ལགས་དེ་ཚོ་ལས་ཀ་དཔེ་ས་ལ་ལས་སླ་ཤོས་རེད། བྱས་ཙང་རྒན་ལགས་ཁོ་རང་ཚོ་ཞབས་གླ་ཡང་ཉུང་ཉུང་ཡོད་རེད་ཟེར་འགྲོ། ད་འདྲ་མི་འདྲ་སྤྱི་ཚོགས་ནང་ལ་ད་འདྲ་མི་འདྲ་གསུང་གི་རེད། དེ་ལས་ངས་ཁོང་ཚོ་བརྒྱུད་ནས་ང་ག་རེ་ཧ་གོ་སོང་ལབ་ན། རྒན་ལགས་ཀྱི་ཕྱག་ལས་དེ་དཔེ་ས་ལ་གལ་ཆེན་པོ་ཞེ་པོ་ཡིན་པ་ཞིག་དང་། རྒྱལ་ཁབ་དེ་འབྱུང་འགྱུར་ད་དངོས་སུ་ག་ནས་ང་ཚོ་མིག་ནང་མཐོང་གི་མ་རེད། དེ་ལས་འབྱུང་འགྱུར་གྱི་ལོ་ད་5 10 ད་20་ཨེ་འདི་ནང་ལ་ཡ་དངོས་གནས་འགོ་ཁྲིད་ཡིན་ན་འདྲ་འདུག་ཁོ་ཆེད་ལས་ཡིན་ན་འདྲ། དེ་ནང་གི་ཕྲུ་གུ་གཟེངས་སུ་ཐོན་པ་ཞིག་ཡར་བཏོན་ཡིན་ན། རྒན་ལགས་ཁོ་རང་ཚོ་ད་དེ་ནང་གི་ཕྲུ་གུ་དེ་ཚོ་ལ་ཡ་སོན་བཏབ་མཁན་དང་ད་བཟོ་ལྟ་བཟོ་མཁན་དེ་ཡོད་ན་མེད་ན་རེད་དོ། བྱས་ཙང་དེ་འདྲ་ཡོད་དུས་ཙམ་པ་ལ་ཡ་ཁོ་ཨ་རིའི་ནང་ལོགས་ཀྱི་ལག་ཆ་ཡིན་ན་འདྲ་འདུག་སློབ་ཁྲིད་བྱེད་སྟངས་ཡིན་ན་འདྲ། དེ་ནས་ང་ཚོས་ཞེ་པོ་མང་པོ་བློ་སྐྱེད་ལེན་དགོས་པའི་གི་ཁོ་རང་ཚོ་དེ་འདྲ་གསུང་གི་འདུག་ལ། ང་རང་ངོས་ནས་ཡང་བསམ་བློ་ཞིག་བཏང་བས་ན། ང་ཚོས་ཡང་ཕར་ལེགས་སྐྱེས་ཕུལ་ཡ་མང་པོ་ཞེ་པོ་འདུག་བསམ་ཡ་ཤོད་ར། ཡང་ང་ཚོ་ཞེ་པོ་ཅིག་ཁོ་རང་ཚོའི་རྩ་ནས་ཚུར་སྦྱངས། ང་ཚོ་ཞེ་པོ་རྗེས་ལུས་ཡིན་པ་འདི་ཡང་མ་རེད་ཤག་ད་ང་ཚོའི་ངོས་ནས་ཡང་ཕར་བློ་སྐྱེད་ཞེ་པོ་ཕུལ་ཡ་འདི་འདུག་ལ། ཁོ་རང་ཚོས་ཡག་པོ་ཞེ་པོ་གནང་གི་འདུག་ཡིན་ནའི་ལས་མཐའ་མ་དེ་ལ་ཞེ་པོ་ཞེ་པོ་ཡིན་དུས་ག་རེ་གནས་སྟངས་དེ་ཞིག་ཡང་དཀའ་ལས་ཁག་པོ་རུ་ཆགས་དུས་ཁོ་རང་ཚོ་ཡང་དེ་འདྲ་གསུང་གི་འདུག་ག་ལབ་རེད། ཨ་ནི། I'm so sorry, we have the sympathy with you. ད་ང་རང་ཚོ་ཁྱེད་རང་དགོངས་པ་ཁྱོན་ནས་མ་ཚོམ། ང་ཚོས་ཁ་ནས་ཁྱེད་རང་ལ་སྙིང་རྗེ་ཞུ་ཐུབ་ཀྱི་འདུག་ད་ཡིན་ནའི་ང་ཚོ་དེའི་ཐབས་ལམ་དེ་ཁྱོན་ནས་ག་ལབ་རེད། ཁྱོན་ནས་མེད་ཟེར་ནས་ཡང་ཁོ་རང་ཚོས་སྡོམ་ཞིག་བསྐྱོན་དུས་ཡང་སོ་སོ་དེ་ཁྱད་མཚར་ལ་ཡང་ཚོར་བ་ཞིག་མ་འདྲ་ཞིག་སླེབས་ཀྱི་འདུག་ལ། དེ་འདྲའི་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་འདི་མི་འགྱུར་ཤོར་ར་ལ། ཅིག་ག་རེ་ཡིན་ནའི་ཐབས་ལམ་ཞིག་ཁོ་ཅིག་སྟོན་ག་བ་ཐུག་ནས་ང་ཚོ་ཅིག་འགྲོ་ཅིག་རྩ་ཐུབ་མི་ཐུབ་མང་པོ་གནང་ཡ་འདུག་བྱས་ན་བློ་སྐྱེད་འདི་ཕྱོགས་གཉིས་ཆ་ནས་ཕར་ཚུར་ཞེ་པོ་ལེན་ཡ་འདུག་བསམ་གྱི་འདུག་ལ། ལགས་རེད། ད་ལྟ་གསུངས་པ་ནང་བཞིན་བློ་སྐྱེད་ལེན་ཡ་འདི་ཚོའི་གྲས་ལ་མང་པོ་ཅིག་ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སཱི་ཤེས་ཡོན་སློབ་གསོའི་གི་ལས་འཆར་འདི་ད་ནུབ་ཕྱོགས་རྒྱལ་ཁབ་ནས་ཡང་སློབ་པ་མང་པོ་སློབ་གསོ་མང་པོ་ལེན་ཡ་གི་གོ་སྐབས་ཅིག་ཆགས་བསྡད་པ་མང་པོས་ངོས་འཛིན་བྱས་བསྡད་ཀྱི་འདུག་ད་དེ་ནས་ད་ལྟ་བསམ་གྲུབ་ལགས་ད་མར་རྒྱ་གར་ལ་ཕྱིར་ལོག་ཕེབས་རན་བསྡད་ཡོད་རེད། ཕ་གིར་རྒྱ་གར་འབྱོར་བ་དང་ཉེ་བའི་གི་འཆར་གཞི་དང་ཤོས་དེ་ག་རེ་ཡིན་ན། དེ་ཡག་པོ་ཞིག་གསུངས་སོང་ལ། ང་ད་ལྟ་སང་ཉིན་དགོང་དག་ཕར་རྒྱ་གར་ལ་ཐོན་གྱི་ཡོད་ལ། སང་ཉིན་དགོང་དག་ཕར་རྒྱ་གར་ལ་ཐོན། རྒྱ་གར་ལ་ཐོན་པ་དང་ཕར་སླེབས་པ་དང་ང་མར་ལྷོ་ཕྱོགས་ལ་ཡ་རྒྱུད་སྨད་ལ་འདུག་སེ་བཅར་དགོས་བསམ་སོང་། དེ་སྔོན་ལ་ཡ་ཕར་རྡོ་རྗེ་གདན་བཅར་དགོས་བསམ་སོང་ལས། གནམ་གཤིས་ད་ལྟ་ཚ་དྲོད་རྐྱེན་པས་ད་རྡོ་རྗེ་གདན་བཅར་ཐུབ་ཡ་མ་ཤག་མར་རྒྱུད་སྨད་འགྲོ། རྒྱུད་སྨད་རང་ལ་བཅར་བྱས་ཕའི་རྒན་ལགས་དེ་འདྲ་ལ་ཡ་ད་ཁོ་རང་ཚོ་ཐུག་སྒོམ་ཆུང་པ་ཅིག་ལ་ཡ་སྐྱབས་འཇུག་ཞུས་བྱས་ང་སྒོམ་གྱི་སྒོམ་ཁྲིད་འགྲོ་ཞིག་ཅིག་དེ་འདྲ་ཞུས་ནས་ཟླ་བ་གཅིག་ཙམ་ང་མར་བསྡད་ཡས་ཀྱི་འཆར་གཞི་ཡོད་ལ། དེའི་རྗེས་ལ་ཡ་དུས་ཚོད་དེ་གཙང་པ་དང་ཕར་དངོས་སུ་ལས་འཇུག་ཞུ་ཡ་ཞོར་རང་ལོ་དེ་ཞུ་དགོས་བསམ་སོང་། ལགས་འོང་། ད་ད་ལྟ་གསན་མཁན་རྣམ་པ་ཚོའི་ཆེད་དུ་ད་ལྟ་ང་ཚོ་བསམ་གྲུབ་ལགས་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་དུས་ཚོད་འདི་ད་རེས་སྤྱི་ཟླ་6་པའི་ཚེས་13་ཆགས་བསྡད་ཀྱི་འདུག་ཨ་ནི་སང་ཉིན་སྤྱི་ཟླ་6་པའི་ཚེས་14་ཉིན་ཨ་ནི་བསམ་གྲུབ་ལགས་མར་རྒྱ་གར་ལ་ཕྱིར་ལོག་ཕེབས་ཡག་གི་དུས་ཚོད་དེ་རེད། ཨ་ནི་འདི་ནས་བསམ་གྲུབ་ལགས་ད་ད་ལྟ་འདས་པའི་ལོ་གཉིས་འདིའི་ནང་ལོགས་ལ་ཅིག་ད་སོ་སོའི་གི་སློབ་ཚན་འདོད་པ་ཡོད་པ་འདི་སྦྱང་ཡག་གི་གོ་སྐབས་བྱུང་བ་ནང་བཞིན་ཁྱེད་རང་གིས་ད་ད་ལྟ་མར་རྒྱ་གར་ལ་ཕེབས་བྱས་ད་བོད་པའི་སྤྱི་ཚོགས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་གི་རེད། ད་ལྟ་བོད་པའི་གི་སློབ་ཕྲུག་ཚོ་ལ་སློབ་ཡོན་གྱི་གོ་སྐབས་འདི་གིས་ཁྱེད་རང་སྒེར་ལ་ནི་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཡོད་ན། ད་ལྟ་ཁྱེད་རང་གིས་གསུངས་པ་ནང་ལྟར་རེད། དངོས་གནས་ཤུགས་རྐྱེན་འདི་དེ་འདྲའི་ཐེབས་སོང་ལབ་ནས་དམིགས་བསལ་ང་འདི་ཞུ་ཐུབ་མི་འདུག་ཁ་ཤས་ལབ་ན་ཁོ་ད་ལྟ་ལ་ཡ་ཤུགས་རྐྱེན་འདི་འདྲ་མ་འདྲ་ནས་ཐེབས་ཡ་ཤོར་ར་ལ། ག་རེ་ལབ་ན་སློབ་ཕྲུག་དཔེ་འཆམ་པོ་ཞེ་པོ་ཆགས་ཡ་འདྲ་བོ་དང་། ཨ་ནི་རྒན་ལགས་མང་པོ་ཞིག་མཉམ་དུ་ཞེ་པོ་འཆམ་པོ་ཆགས་ཡ་འདྲ་བོ་དང་། རྒན་ལགས་ཁ་ཤས་ཀྱིས་ད་ལྟ་གོང་ས་མཆོག་གིས་དེ་འདྲའི་རེད་དོ་ལ་དད་མོས་ཡོད་རྒྱུ་འདི་ཡིན་དུས་ཙམ་པ་ཁོ་རང་ཚོས་ང་ལ་དཔེ་དེ་ཡག་པོ་ཞེ་པོ་ཞིག་གནང་བྱས་གོ་སྐབས་མང་པོ་ཞེ་པོ་གནང་། ད་ལྟའི་འབྲེལ་བ་ཡོད་པ་བྱས་ཁོ་རང་ཚོས་ད་ག་པར་འགྲོ་གི་ཡོད། ཕར་སླེབས་ཚར་བ་དང་ཁ་པར་ཨང་གྲངས་གསར་པ་དེ་ཚོ་བསྐུར་ཤོག་ཟེར་འདྲ་བོ་དང་། ཕར་ཐུག་ག་ཡོང་གི་ཡིན་ཟེར་མཁན་འདྲ་བོ་དང་། ཨ་ནི་ཚུར་ཡོང་དགོས་ད་ཚུར་རེད། ང་ཚོ་ཐུག་ག་ཡོང་དགོས་ད། ང་ཚོ་གི་རྒན་གོག་བྱེད་དུས་སུ་ཞེ་པོ་ཞེ་པོ་ཕར་ཚུར་འགྲོ་ཐུབ་ཀྱི་མ་རེད། ཡར་མར་ཡོང་དུས་པ་རྒན་ལགས་ཁ་ཤས་ཀྱིས་ང་ལ་ཆོབ་ལངས་བྱས། ཁྱེད་རང་གནམ་ལ་ག་རེ་གནམ་གྲུ་ནང་འགྲོ་དུས་ཙམ་པ་ལ་ཡང་ད་ལ་དེ་ཚོ་ལ་ཡ་འཛེམ་དགོས་མ་རེད། ང་ཚོས་བསྐུར་ཡོང་དགོས་ཟེར་ནས་ང་ཚོ་ཆོབ་རུ་ཤ་ལ་རེ་བཙལ་གནང་ནས་ཡོད་ར། ཨ་འདྲ་བྱས་ནས་ཞེ་པོ་ཅིག་ང་ལ་ཡ་སོ་སོ་སྒེར་གྱི་སློབ་སྦྱོང་རིང་ན་འདྲ་འདུག་ཡང་མིན་ན་ཕར་ཚུར་མི་སྒེར་གྱི་འབྲེལ་བ་ཡིན་ན་འདྲ་འདུག་གྲོགས་པོ་གྲོགས་མོའི་འདུ་ཤེས་ཡིན་ན་འདྲ་འདུག་རྒན་ལགས་དེ་ཚོ་མཉམ་དུ་ལ་ཡ་ཕར་ཚུར་ཅིག་ང་ཚོ་པོ་རོ་ཕེ་ཤ་ནལ་ཞུ་ར་ད་ང་ཚོ་ལས་གཞི་རང་གང་འབྲེལ་བ་ཡིན་ན་འདྲ་འདུག་དེ་འདྲ་གི་དངོས་གནས་ཧང་སང་ཡི་ང་ལ་ཡ་དེ་འདྲ་ཤུགས་རྐྱེན་བྱུང་སོང་ལ། ངེད་ཀྱི་དེ་གསན་གཟིགས་གནང་མཁན་གྱི་ལོ་ན་གཞོན་པ་རྣམ་པ་ཚོ་ལ་ཡ་དེ་འདྲའི་རེ་སྐུལ་ཞུ་དགོས་བསམ་གྱི་འདུག་ཁ་ལོ་རེད། ཁྱེད་རང་ཚོ་ཡིན་གཅིག་དེ་འདྲའི་གི་གོ་སྐབས་དེ་ཚོ་འཇུས་གནང་བྱས་དེ་ཡིག་ཚད་དེ་ཚོ་བཏང་གནང་དགོས་འདུག་ཞུ་ཡ་ཤོད་ར། ཁ་ཤས་ན་ང་རའི་སློབ་ཕྲུག་དེ་འདྲའི་གོ་སྐབས་རག་དུས་མི་ཁ་ཤས་ཀྱིས་འདི་མགོ་རྙོག་གོ་རེད། ཕལ་ཆེར་ཕྲུ་གུ་དེ་དག་སློབ་སྦྱོང་ཡག་པོ་ཞེ་པོ་བྱས་ཕལ་ཆེར་ཞེ་པོ་མེད་འགྲོ་བསམ་གྱི་རེད། ཡིན་ནའི་ང་དེ་འདྲའི་ཁྱོན་ནས་མ་རེད། ང་དེ་སི་ག་རེ་ཡོད་ལབ་ན་སྡུག་རུས་འཁྱོག་པོ་ཅིག་དང་ཨུ་ཚུགས་ཚ་པོ་རེད་ཞུ་ཡོད། ཁ་ཤས་ན་ད་རེས་ཀྱི་ཡིག་ཚད་དེ་ཡིན་པ་ཆ་བཞག་ནས་ང་ཐེངས་མ་བཞི་བཏང་ཡོད་པ་ལ། བཞི་པ་དེ་ལ་གཞི་ནས་ཚུད་ཡོད་རེད། གསུམ་དེ་ཚུད་ཡོད་མ་རེད། མ་ཚུད་དགོས་དུས་སེམས་ནང་ལ་ཡང་མ་སྐྱིད་པ་དེ་ཚོ་ད་གཞོན་གཞོན་སོང་ཙང་མ་སྐྱིད་པ་དེ་ཚོ་མི་ཚང་མ་ལ་ཡོང་གི་རེད། མ་སྐྱིད་པ་ཡོང་གི་ཡོང་གི་ཡང་སོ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 ་སེམས་གསོ་བཏང་གི་བཏང་གི་བྱས་ད་ཕ་མ་སྤུན་ཀྱག་དེ་ཚོ་འགྲམ་ལ་མེད་དུས་སོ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 ་སེམས་གསོ་བཏང་དགོས་འདུག་སེམས་གསོ་ར་ཞིག་བཏང་ཡང་སྒོམ་ར་ཞིག་བརྒྱབ། ཡང་དེ་ནས་ཡང་ད་གལ་མ་རེད་ད། རྗེས་མ་ལོ་དེ་ལ་ཡིན་ད་ཤུགས་རྒྱག་དགོས་རེད་ད་ཟེར་ཡང་ཤུགས་ར་ཞིག་བརྒྱབ་ཤུགས་ར་ཞིག་བརྒྱབ། ད་འདུག་སེ་ཐེངས་མ་བཞི་པ་དེ་ཚུད་རེད། དངོས་གནས་ཚུད་པ་དེ་ལ་ཡ་ད་ལོ་གཉིས་སློབ་སྦྱོང་བྱེད་གོ་སྐབས་བྱུང་རེད། རྦད་དེ་རིན་མེད་སྒང་ལ། དེ་ཡི་དངོས་གནས་ཁོ་ར་གོ་ཆོད་སོང་ལབ་ན་དངོས་གནས་ཁོ་ར་གོ་ཆོད་ཆོད་སོང་། དཔེ་བཞག་ན་ད་ལྟའི་ཆ་ལ་ཡིན་པ་ནས་ང་ད་ལྟ་ནི་ཞིབ་འཇུག་རང་སློབ་གྲྭ་ཚང་མ་ཐོན་ཚར་དེ་ལས་རྒན་ལགས་ཀྱི་འོག་ལ་ད་ལྟ་ཁོ་མུ་མཐུད་ཞིག་ཡིན་པ་བདེ་འཇགས་སྒང་ལ་ཡ་ཞིབ་འཇུག་བྱེད་དང་བྱེད་བཞིན་པ་ཡིན། ཕལ་ཆེར་ཟླ་བ་གཅིག་གཉིས་ཀྱི་ནང་མི་འགྱངས་པའི་ནང་ལ་ང་ཚོ་གི་ཞིབ་འཇུག་ནང་གི་དེ་ཐོན་གྱི་རེད་ལ་ཁ་ལོ་ར་གྲུབ་ཏུ་འགྲོ་ཤོག་ར། ལགས་འོང་། བསམ་གྲུབ་ལགས། ད་ལྟ་ཁྱེད་རང་གིས་འདི་གོང་ལ་བཀའ་མོལ་གནང་པའི་སྐབས་སུ་ཁྱེད་རང་གིས་ད་ཨ་མི་རི་ཀའི་ནང་མཐོ་སློབ་ཀྱི་སློབ་སྦྱོང་བྱེད་ཡག་གི་བོད་མིའི་སློབ་ཡོན་གྱི་ལས་འཆར་འདིའི་ཐོག་ཡིག་རྒྱུགས་ཐེངས་གསུམ་བཏང་བྱས་མ་བྱུང་། དེ་ནས་ཐེངས་བཞི་པ་དེ་ལ་གྲུབ་འབྲས་ཐོན་པ་བྱུང་སོང་གསུང་གི་འདུག་འདིའི་དངོས་གནས་མ་འོངས་པ་ད་སློབ་ཡོན་འདིའི་ཐོག་གཅིག་པོ་མ་ཡིན་པ་གང་ལྟར་ད་བོད་མི་གཞོན་སྐྱེས་སུ་འདྲ་ཅིག་ཡིན་ནའི་མ་འོངས་པའི་ད་སོ་སོའི་གི་མི་ཚེའི་མདུན་ལམ་ཐོག་ཅིག་ཡིག་ཚད་འདི་འདྲ་ག་རེ་བཏང་པ་ཡིན་ནའི་འདིའི་ཐོག་དེ་ཡང་སེམས་ཤུགས་ཆེན་པོ་ཕབ་ཡས་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་ཁྱེད་རང་དེ་འདྲའི་ཡིག་རྒྱུགས་ཐེངས་གསུམ་བཏང་པའི་སྐབས་སུ་གྲུབ་འབྲས་ད་ཡག་པོ་ཅིག་མ་ཐོན་དུས་སེམས་པ་ནང་ལོགས་ལ་སྐབས་དེ་དུས་ཚོར་བ་ག་འདྲའི་འདྲ་བོ་ཅིག་སྐྱེས་ཡོད་ན། སྐབས་དེ་དུས་ཡང་སེམས་ཤུགས་སྤར་མཁན་རེད་དེ་འདྲའི་སུ་བྱུང་ཡོད་ན། དེ་བཟང་པོ་ཞིག་ཡོད་ན་དངོས་གནས་ཁོ་ར་སྐབས་དེའི་སྐབས་རང་བསམ་བཏང་པ་ན་སེམས་ཤུགས་རུ་ཆག་ཡ་འདྲ་བོ་དང་སེམས་པའི་ནང་མ་སྐྱིད་པ་སླེབས་འདྲ་བོ་དང་། ད་དེ་ད་ཡིག་ཚད་དེ་ད་ང་ལ་ཕལ་ཆེར་ཡིན་ས་མ་རེད། ད་དེ་ཡང་མིན་ན་མཚམས་མཚམས་བསམ་བློའི་ནང་ལ་བཏང་དུས་ཙམ་པ་ལ་ང་ད་དཔེ་ས་ལ་སློབ་སྦྱོང་ཞེ་པོ་སྐྱོ་བོ་ཡོད་ས་རེད་འགྲོ་བསམ། དེ་བསམ་བློ་མང་པོ་འཁོར་མྱོང་། དེ་དུས་ཙམ་པ་ལ་ཡ་ད་ངའི་ཉེ་འཁོར་ལ་ཡོད་རྒྱུ་རོགས་པ་དེ་ཚོས་ཕར་ཁ་ལག་ཟ་ག་འགྲོ་ཞིག་ཁྲིད། ཚུར་འཁྱམ་འཁྱམ་འགྲོ་ཞིག་ཁྲིད། ཁ་ཤས་ཤིག་ད་ལྟ་ཡིག་ཚད་ཐོག་མེད་ནས་ང་ལ་ཡ་གྲུབ་འབྲས་འདི་ཚོ་མ་བཤད་ཡ་ཤོད་རོགས། ཁ་ཤས་ན་ང་ད་ང་སེམས་པ་མ་སྐྱིད་པ་འགྲོ་བྱས་རེད་བསམ། འདི་རུ་བྱས་ཁོ་ན་ཚོས་ཞེ་པོ་དེ་ཡག་པོ་གནང་སོང་། ཡག་པོ་གནང་རྗེས་འདི་བྱེད་དུས་ཙམ་པ་ལ་ང་རའི་ཚོར། ང་རའི་དུས་ཙམ་པ་ལ་ཡ་འདི་ཞུ་ཡོད་ལ་ཁ་ལོ་རེད། མ་སྐྱིད་པ་དེ་མི་ལ་ཡ་ཞེ་པོ་ཞེ་པོ་རྣམ་པ་དེ་ཕྱིར་སྟོན་དགའ་བོ་ཞེ་དྲག་མེད་ལ། སྐྱིད་པོ་བྱུང་བ་ནས་ཞེ་པོ་ཞེ་པོ་ དེ་ག་ལབ་དགོས་རེད། དགའ་ཚོར་དེ་ཞེ་པོ་ཕྱི་ལ་སྟོན་གི་མེད་ལ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་སྐད་ཆ་ཡང་ཅིག་ཞུས་ཡིན་ན་ག་མང་ཆེ་གོང་འགྲོ་སོང་མོ་རྒྱབ་དུས་ཙམ་པ་ལ་ཁོ་དེ་སླེབས་ཀྱི་འདུག་ལ། ག་ལབ་དགོས་རེད། མ་སྐྱིད་པ་དེ་སླེབས་ཀྱི་འདུག་སྐྱིད་པོ་དེ་སླེབས་ཀྱི་འདུག་ཡིན་ནའི་ཁོ་སོ་སོ་མཉམ་དུ་རྒྱུན་རིང་པོ་ཞེ་དྲག་རང་གནས་ཐུབ་མི་འདུག་ག་ཅི་ལབ་ན་མ་སྐྱིད་པ་ཆགས་དུས་ཙམ་པ་ལ་ཡ་ཨོ་དེ་ད་རྦད་དེ་རང་མ་གལ་མ་རེད། དེ་ཁོ་འགྱུར་བ་འགྲོ་དེ་འགྲོ་གི་རེད་ལབ་ཤོག་ལ། སྐྱིད་པོ་ཞེ་པོ་ལབ་ནས་ཁྱེད་རང་ཞེ་པོ་ཞེ་པོ་གལ་ཚོར་རུང་མ་རེད། ག་ཅི་ལབ་ན་སོ་སོ་ལས་རྦད་མཁས་པ་དང་སོ་སོ་ལས་ཡག་པ་རྦད་བསམ་ནས་ནང་ལ་ཡ་ད་ཁེངས་བསྡད་ཡོད་རེད་ལབ་ཤོག་ལ། དེ་ཡིན་དུས་ཙམ་པ་ད་དེའི་བསམ་བློ་དེ་གིས་སོ་སོ་སོ་སྐུལ་ལྕག་ཞིག་ཐེབས་བྱས་མི་དང་མ་སོང་ནས་ཅིག་ལྷོད་ལྷོད་འགྲོ་ཞིག་བསྡད་ཡག་གི་འོ་དེ་ཞེ་པོ་དེ་རག་སོང་ལ། ད་ག་རེ་བྱིན་རླབས་འགྲོ་ཞེ་པོ་རེད་ལ། འདི་འགྲོ་ཞིག་ལའོ། ཨ་ནི་ད་ད་ལྟ་བསམ་གྲུབ་ལགས་ཀྱིས་གལ་སྲིད་སློབ་ཡོན་འདི་གཅིག་པོ་མ་ཡིན་པ། ད་སོ་སོའི་གི་སློབ་ཕྲུག་གི་མི་ཚེའི་ནང་ལོགས་ལ་སློབ་ཡོན་ག་འདྲས་ཅིག་ཆེད་དུ་ཡིག་ཚད་བཏང་མཁན་གྱི་བོད་པའི་གཞོན་སྐྱེས་རེད། ཡང་མིན་ན་ད་ད་ལྟའི་ཁྱེད་རང་རྣམ་པ་ཚོའི་རྗེས་སུ་ཚུར་ཨ་མི་རི་ཀའི་ནང་མཐོ་སློབ་འདིའི་ཁག་ནང་ལོགས་ལ་སློབ་ཡོན་གྱི་ད་གོ་སྐབས་འདི་ཐོབ་བྱས་ཡོང་མཁན་ཚོ་ལ་བསླབ་བྱ་གཅིག་སྐྱོན་དགོས་ཡོད་ན་འདི་ག་རེ་སྐྱོན་ས་རེད། དེ་འདྲའི་འདུག་བསམ་གྱི་འདུག་ལ། སོ་སོའི་དམིགས་ཡུལ་འདི་སོ་སོས་སོ་སོ་ལ་སྐད་ཆ་བཤད་པ་མ་གཏོགས་སོ་སོའི་མཚམས་མཚམས་མི་མང་ཆེ་མི་གཞན་པ་ས་ནས་སློབ་སྟོན་ཞུ་ཡ་དགའ་པོ་ཡོད་ར། སློབ་སྟོན་ཞུས་ཡིན་ནའི་ལས་དེ་ལས་ལྷག་དེ་ག་རེ་བྱས་ན་སོ་སོས་སོ་སོ་ལ་སྐད་ཆ་བཤད་ཡ་ཤོད་ར། དེ་ཁྱེད་རང་དངོས་གནས་དགོས་འདོད་ཁྱེད་རང་དངོས་གནས་དེ་འདྲའི་བྱེད་ཡིན་པས་ལབ་ནས་སོ་སོ་སེམས་ནང་སེམས་ཐག་ཆོད་པོ་ཞེ་པོ་བྱུང་ན་སེམས་ནང་ལ་གྲ་སྒྲིག་དགོས་རྒྱུ་ཤོག་གྲ་སྒྲིག་ག་རེ་ལབ་ན་གྲ་སྒྲིག་སྡུག་ཅག་དམིགས་ཡུལ་དེ་མ་འགྲུབ་པས་ན་ང་ལ་འགྱོད་པ་སྐོར་མེད། ཁ་ཆེ་ལ་ངས་དུས་ཚོད་དེ་འདྲ་ཞིག་བཏང་གི་ཡིན། ངས་ཤུགས་རྒྱག་གི་ཡིན། འདི་རུ་སོ་སོ་དེ་ནས་ང་ད་མང་ཆེ་འདི་འདྲའི་བསམ་བློ་བཏང་གི་ཡོད། ད་དཔེ་བཞག་ན་ང་ལ་ད་རེས་སློབ་ཡོན་བྱས་སློབ་སྦྱོང་འདི་འདྲའི་གོ་སྐབས་རག་རེད། དེ་ལས་ཡང་ངས་རོགས་པ་མང་པོ་ཞེ་པོ་ཞིག་སྤྱི་ཚོགས་ནང་ལ་བེད་ས་ལ་ཡ་དངོས་གནས་འབྲས་བུ་གཟེངས་སུ་ཐོན་པ་བྱས། སོ་སོ་སོའི་ནང་མི་སེམས་ཚ་རེད། སྤྱི་ཚོགས་ནང་ལ་ལེགས་སྐྱེས་མང་པོ་ཕུལ་དགོས་རེད། ཨ་ནི་སོ་སོ་ལ་ཡ་ཡོང་འབབ་ཡིན་ནའི་དཔེ་ཆེན་པོ་ཡིན་རྒྱུ་འདི་མང་པོ་ཡོད། འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི། ཁོང་ཚོ་ལ་ཡ་ག་དུས་ནས་དེ་འདྲ་མཐོང་དུས་ཙམ་པ་སོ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 ་ག་ལབ་རེད། འགྲན་བསྡུར་འགྲོ་དང་འགྲན་སེམས་འགྲོ་མེད་པ་བྱས། ཁོང་ཚོ་རྩ་ནས་ལེགས་ཆ་དེ་ཚོ་ག་རེ་ནས་དེ་ལེན། སོ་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 མི་ལས་ལ་བཀོད་སྟངས་ཡོད་རེད། དོན་ཚང་མ་ག་ལེ་ག་ལེ་བྱས་ནས་ཤུགས་རྒྱག་ཡ་ཤོད་ར། ག་རེ་ཟེར་ངང་རྒྱུད་རིང་པོ་དགོས་རེད་ལབ་ཤོད་ར། དེ་འདྲ་ཉི་མ་མི་རྒན་པས་མང་པོ་ཞིག་གསུང་གི་འདུག་ད་ད་ལྟ་སོ་སོ་གང་བབས་དུས་དངོས་གནས་དེ་བདེན་པ་རེད་ཤག་བསམ་བསམ་ལ་ཞིག་འདུག་ལ། ངང་རྒྱུད་རིང་པོ་བྱས་ག་ཅི་ལབ་ན་ཉི་མ་ང་དེ་འདྲ་ཞིག་གོ་མྱོང་། དང་པོ་དེ་ལ་ཡ་དུས་ཚོད་ཏོག་ཙམ་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཡིན་པ་ཆ་བཞག་ན་ཨོ་བྷ་མ་ཁོ་རང་དགུང་ལོ་གཞོན་གཞོན་ཞེ་པོ་ཅིག་ནས་སྲིད་འཛིན་ཆགས། ཕྱག་ལས་གནང་ལོ་16་དེ་ནས་གྲུབ་ནས་ཚར་རྒྱུ་ཤོད་ར། དེ་ནས་ཡང་སྲིད་འཛིན་གཞན་པ་འདི་དགུང་ལོ་མཐོ་པོ་ཞེ་པོ་རེད། ཡང་ཁོ་རང་དུས་ཚོད་ཟིན་ཡ་ཤོད་ར། ད་དགུང་གྲངས་70་ནང་ལ་ཡང་སྲིད་འཛིན་དུ་བྱས། ཨ་ནི་མི་ལོ་50་ནང་ཚར་རྒྱུ་ཅིག་གིས་ལོ་70་ནང་ཚར་རྒྱུ་ཅིག་གིས་ལས་ཀ་གཅིག་པ་ཅིག་ཡང་བྱེད་ཡོང་དགོས་རེད། ཁོ་དུས་ཚོད་གཅིག་སྔོན་སླེབས་བསྡད་རེད། གཅིག་རྗེས་སླེབས་བསྡད་རེད། ཁོ་སླེབས་ས་དེ་ལ་ཏག་ཏག་སླེབས་བསྡད་ཡོད་ར། འོ་དེ་སེམས་ནང་ལ་ཡ་དགོངས་པ་ནི་དེ་ཕན་ཞེ་པོ་ཐོགས་འདུག་བསམ་གྱི་འདུག་ལ། ལའོ། ད་ལྟ་བསམ་ལགས་ཀྱིས་འདིའི་བསླབ་བྱ་འདིའི་བརྒྱུད་བྱས་ཨ་ནི་ཡང་མ་འོངས་པ་བོད་པའི་གི་གཞོན་སྐྱེས་ད་ཨ་མི་རི་ཀ་ཡིན་ནའི་རེད། ག་པར་སོ་སོའི་མི་ཚེའི་ནང་ལོགས་ལ་ཅིག་མི་ཚེའི་མདུན་ལམ་གོང་འཕེལ་ཡོང་ཡ་ལ་ཐུགས་ཕན་གསོས་ཀྱི་རེད། དེ་འདྲས་ཅིག་ཡིན་པའི་རེ་བ་བྱེད་ཀྱི་ཡོད། དེ་ནས་ཨ་ནི་ད་ལྟ་བསམ་གྲུབ་ལགས་ཀྱིས་ད་ད་རེས་ཨ་མི་རི་ཀའི་ནང་ལོགས་ལ་སློབ་སྦྱོང་གནང་ཡ་འདིའི་དྲ་རྒྱའི་བདེ་འཇགས་འདིའི་བརྒྱུད་བྱས་ཡང་བོད་པའི་གི་སྤྱི་ཚོགས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ཨ་ནི་སྤྱི་ཡོངས་ནས་བོད་དོན་ལ་ཨ་ནི་ཐུགས་ཕན་ག་ཚོད་ཅིག་གསོས་ཐུབ་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ད་བོད་དོན་སྒང་ལ་ཡང་ང་རང་ཚོ་མ་སུ་ནས་ཁོ་ཕན་ཞེ་པོ་ཐོགས་རེད་འགྲོ་ཞིག་ང་རང་གི་སེམས་ནང་བསམ་གྱི་འདུག་ཡང་ང་རང་གི་སློབ་ཚན་འདི་གཅིག་པོ་མིན། སྤྱིར་བཏང་ང་ཚོ་བོད་པ་ཡིན་པ་ཙམ་གྱིས་བོད་དོན་ལ་ཕན་ཐོགས་ཡ་ཤོར་ར། ཁ་ཆེམས་ན་མི་འབོར་ཉུང་ཉུང་རེད། བོད་པ་དེ་འདྲ་ཡོད་དུས་ཙམ་པ་ལ་ཁོ་ཡིན་པ་ཙམ་གྱིས་ཁོ་འགྲིག་གི་ཡོད་ཤག་ད་དེ་ནས་དངོས་སུ་ག་ནས་དེ་བྱུང་གི་རེད་དེ་བྱུང་གི་རེད་ལབ་ཡ་དེ་ཕལ་ཆེར་ངའི་བསམ་བློའི་ནང་ད་དེ་འབྱུང་འགྱུར་གྱི་བཅར་འདྲི་ཅིག་ནང་ངས་ཁྱེད་རང་ལ་ཡ་འདུག་སེ་ལན་ཞུ་ཡིན། ཁ་ཆེམས་ན་དངོས་སུ་སོ་སོ་ལག་རྟགས་བཏང་ར། ལག་རྟགས་བཏང་ནས་ང་རང་རང་གི་མྱོང་ཚོར་བྱུང་། ངས་ཁྱེད་རང་ལ་ཡ་ཅང་ངས་ཕུལ་ཆོག་ཟེར་ལབ་ཤག་ལགས་འོང་། ཨ་ནི་བསམ་གྲུབ་ལགས། ད་ད་རེས་དུས་ཚོད་རྐྱེན་པས་ངའི་དྲི་བ་མཐའ་མ་དེ་འདི་ཡིན། ཁྱེད་རང་དེ་ཨ་མི་རི་ཀའི་ནང་སློབ་སྦྱོང་སྦྱང་ཡ་གོ་སྐབས་འདི་ད་ལྟ་ཨ་མི་རི་ཀའི་གི་བོད་མིའི་སློབ་ཡོན་གྱི་ལས་འཆར་འདིའི་ཁོངས་སུ་དེ་འདྲའི་འོག་ལ་ཕེབས་པ་ཅིག་ཆགས་ཡོང་དུས། ཡང་ད་རེས་ཀྱི་སློབ་ཡོན་གྱི་ལས་འཆར་འདི་ལ་ཡང་ཁྱེད་རང་གི་ངོས་ནས་ཅིག་འགྱུར་བ་གཏང་དགོས་ཡ་དང་དེ་འདྲའི་གི་དགོངས་འཆར་ག་རེ་ཡོད་ན་གསུང་རོགས་གནང་། ད་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་སློབ་ཕྲུག་ཚང་མས་ཀྱི་བསམ་བློ་ཚང་མ་གཅིག་པ་འགྲོ་བཞིན། ཁ་ཡང་སློབ་ཡོན་དེ་དཔེ་རྩ་ཆེན་པོ་བྱས། གོ་སྐབས་ཡག་པོ་བྱས། དངོས་གནས་འདི་ལ་སླེབས་དུས་ཙམ་པ་ལ་ཡ་དཀའ་ལས་དེ་ཚོ་ལས་ཕར་མ་ལྟོས་པའི་དངོས་གནས་ཁོ་རང་སོ་སོ་རང་གི་སྒེར་དང་ག་རེ་ཐོག་ནས་ཕན་ཞེ་པོ་ཞིག་ཐོགས་འདུག་བྱས་ཙང་ཁོ་རང་ཚོ་ལ་ཡ་དེ་འདྲའི་རེ་སྐུལ་ཞུ་དགོས་བསམ་བསྡད་ཡོད། ད་ག་རེ་སློབ་ཕྲུག་བདུན་བརྒྱད་མ་ཡིན་པ་བྱས་སློབ་ཕྲུག་གང་མང་མང་ཅིག་ལ་སྐུ་མཁྱེན་ད་གོ་སྐབས་གནང་རོགས་གནང་ལབ་ཤོར་ར། འོ་དེ་ང་ཚོ་ཚང་མ་སྤྱི་ཡོངས་ཀྱི་ཐབས་ཤེས་རེ་བ་དེ་ཉིད་ལ་ཞུ་ཡ་ཞུ་ཡིན། ད་ཕྱིས་སུ་ད་ལྟའི་རེ་བ་ཞུ་དགོས་བསམ་བསྡད་ཡོད་ལ། ལགས་འོང་། བསམ་གྲུབ་ལགས། ཨ་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དུས་ཚོད་གནང་བ་ཐུགས་རྗེ་གནང་། བསྟན་འཛིན་བདེ་སྐྱིད་ལགས། ང་ལ་གོ་སྐབས་དེ་འདྲ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ད་རིང་གི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། བཀྲ་ཤིས་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལོ་ཡ་བཀྲ་ཤིས་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།